ཐུགས་རྗེ་གནང་དེ་ཡོད། ད་མི་10་15་སླེབས་ཤག་ཡ། ད་གི་ད་དེ་རིང་ང་འདི་གི་དེ་རིང་མ་འདྲེ་ར། དེ་རིང་ང་འདི་ཐད་གཏོང་ངོ་དེབ་གི་ཐད་གཏོང་ད་ཡོང་གི་ཡ་གི། ཨ་ནི་ད་དོན་ཚན་ལྔ་དྲུག་ཞིག་ད་ག་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་བསམ་བློ་མང་པོ་ཅིག་བཏང་ན་ནི་དེ་ནི་ང་ད་རེས་ད་ཐད་གཏོང་ངོ་དེབ་གི་ཐད་གཏོང་ལས་ཡིན། ད་གི་ད་ལྟ་ང་ཚོ་ཁ་ན་ཌ་ཁྲོ་རོང་ཁྲོ་ལ་ཆུ་ཚོད་ཉིན་གུང་རེད། མ་འདྲེ་རེད། ཆུ་ཚོད་2་དང་སྐར་མ་9་རེད། ཨ་ནི་ད་ཕ་ཡུལ་ལ་ད་ལྟ་ཆུ་ཚོད་མཚན་མོ་ཆུ་ཚོད་2་པ་རེད་འདུག་རྒྱ་གར་ལ་ད་ཅིག་ཧ་གོ་མ་སོང་། དེ་ཡིན་དུས་ཙམ་པ་ལ་དེ་རིང་ང་འདི་བརྗོད་གཞི་ད་གལ་ཆེན་པོ་ལྔ་ད་སྐད་ཆ་བཤད་དགོས་བསམ་སོང་ར། ད་གི་ད་ཚང་མ་གི་ཁ་ཤས་ང་ཧ་གོ་གི་མ་རེད། ད་གི་ང་སངས་རྒྱས་སྐྱབས་རེད། ད་ང་བོད་གི་ལས་འགུལ་སྤེལ་ན་ཐེབས་ཆག་ཅིག་ཡིན། དེ་བྱེད་དུས་ཙམ་པ་ལ་ནི་མི་སྐད་ཆ་གོ་གི་འདུག་གྲོགས་པོ་ཚོ། གོ་གི་འདུག་སྐད་ཆ་གོ་གི་འདུག་ན་གོ་གི་འདུག་ལ་ད། ཚེ་བརྟན་སྐྱིད་པོ་བཀྲ་ཤིས་བདེ་བཀྲ་ཤིས་བདེ་བཀྲ་ཤིས་བདེ་ལགས་ཀྱི་ལ་བཀྲ་ཤིས་བདེ་ལགས། ཨ་ནི་ངའི་སྐད་ཆ་གོ་གི་འདུག་གོ་གི་འདུག་ན་འདི་ན་གོ་གི་འདུག་སོང་ད། ཨ་ནི་འདི་གོང་ན་བསོད་ནམས་ཀྱི་བདེ་མོ་དེ་ཤོག་འོ་བདེ་མོ་བདེ་མོ་བཀྲ་ཤིས་བདེ་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། འོ་དེ་ནི། Yes brother, okay. ཡ་ཡ། ཨ་ནི་ངས་འདི་གོང་ལ་བཤད་བཞག་གོ། འོ་དེ་ནི་ད་ང་བོད་པ་ཞིག་ཡིན་པའི་ཆ་ནས། ཨ་ནི་དེ་རིང་དོན་ཚན་ལྔ་དྲུག་ཙམ་ད་སྐད་ཆ་གཙོ་བོ་གནད་འགག་ཁ་ཤས་ཅིག་བཤད་དགོས་བསམ་སོང་ར། བསམ་བློ་མང་པོ་ཅིག་བཏང་ནས་ཁ་སང་ཉི་མ་གཅིག་གཉིས་བསམ་བློ་བཏང་བསྡད་བསྡད་ཡིན་པ། གོ་གི་འདུག་ཡ་ཡ། ཁ་ཉིན་གོ་གི་འདུག་ན་འགྲིག་འདུག་གི་སོང་ན། ཨ་ནི་ད་གཙོ་བོ་དེ་རིང་ངས་དང་པོ་དེ་ག་རེ་ལབ་ན། ཨ་ནི་ཉེ་ཆར་ཡང་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ། ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་རྩོམ་པ་པོ་ཡིན་ལབ་ན་ད་བོད་ནས་སླེབས་རྒྱུ་ཅིག་རེད། ཚང་མ་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ད་ལྟ་ཉེ་ཆར་ཡང་རྒྱལ་བ་རིན་པོ་ཆེ་ལ་བཙན་བྱོལ་ང་ཚོའི་གོང་ས་ཡིད་བཞིན་ནོར་བུ་དང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་དགྲ་བོ་གསུམ་གྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཧ་ཅང་གི་ཚིག་མི་ཧང་སང་གི་ངན་པ་ཞིག་ཡོད་རེད། ད་ཅི་དུས་ཁོ་རང་གི་ད་འདི་འདྲ་མི་ད་ཐེབས་ཆག་རེད། དྲང་པོ་བཤད་ན་ཁོ་རང་གི་མིང་ད་མང་ཆེ་སེང་གེ་རེད་འདུག་ཨ་ནི་ཁོ་རང་ཆབ་སྲིད་རྩོམ་པ་པོ་དཔའ་བོ་ཅིག་ཡིན་ལབ་ཀྱི་ཡོད་ས་རེད། སྐྱེས་ས་ད་བོད་ནས་ཡར་སླེབས། འོ་འདི་འདྲ་བྱས་ན་ནི་སྔོན་མ་གཅིག་ལ་ལོ་གཉིས་གསུམ་སྔོན་ལ་ཁོ་གིས་ཡང་ཚིག་མི་ཅིག་ཞུས་ཡོད་རེད། ཨ་ནི་ཁོ་རང་ད་བོད་ཀྱི་ཆབ་སྲིད་རྩོམ་པ་པོ་ཡིན་ཟིན་བཙན་བྱོལ་ལངས་པ་ལ་སླེབས། ཨ་ནི་དེ་ནས་ད་བོད་ཀྱི་ཆབ་སྲིད་རྩོམ་པ་པོ་གི་ཐོག་ནས་ཨ་ནི་ཨོ་སི་ཁྲུ་ལི་ཡ་ལ་ཨ་ནི་བོད་ཀྱི་ད་ཅིག་དཔའ་བོ་ཟིག་ཡིན་ཟིན་གི་བཙན་བྱོལ་བོད་གཞུང་གིས་ཨ་ནི་ཕར་ཨོ་སི་ཁྲུ་ལི་ཡ་ལ་གཏོང་རྒྱུ་རེད་འདུག་དེ་འདི་ཙམ་པ་ལ་ཁོ་རང་ཡིན་ན་ལོ་གཉིས་གསུམ་གི་སྔོན་ན་ཨ་ནི་ཁོ་རང་གིས་སྐད་ཆ་ཅིག་བཤད་ཡོད་རེད། དེ་སྐད་ཆ་དེ་ནང་ལོགས་ལ་དང་པོ་ལོ་གཉིས་གསུམ་སྔོན་ན་ངས་སྐད་ཆ་ཅིག་བཤད་ཡིན། དེ་དུས་ཁོ་རང་གིས་སྐད་ཆ་དེ་བཤད་ཡོད་རེད། ངའི་མི་ཚེ་གི་ནང་ལོགས་ལ་དགྲ་བོ་གཉིས་ཡོད་ལབ་ཡོད་རེད། ངོ་མ་སྐད་ཆ་དེ་ནང་ཁོ་གི་དགྲ་བོ་དང་པོ་དེ་ཨ་ནི་བཙན་བྱོལ་བོད་གཞུང་ཡིན། ཨ་ནི་དགྲ་བོ་གཉིས་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ཟེར་ནས་གི་ཁོ་གི་སྐད་ཆ་ཅིག་ལོ་གཉིས་གསུམ་སྔོན་ལ་ཁོ་སྐད་ཆ་དེ་འདྲ་ཅིག་ཁོས་སྐད་ཆ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེའི་གི་སྔོན་མ་དེ་ལ་ཡང་ཁོ་རང་སྤུན་ཀྱག་ཕ་མ་གཅིག་པ་དེ་འདྲ་ཨ་ནི་ཨོ་སི་ཁྲུ་ལི་ཡ་ལ་ཨ་ནི་ཡོད་རེད་ལབ་གི་འདུག་ཨ་ནི་ཁོ་རང་གི་སྤུན་ཀྱག་དང་ད་ཕ་གཅིག་པ་དེ་ཚོ་གིས་ཨ་ནི་ད་དགོངས་དག་ཞུ་དགོས་ཡོད་ཟེར། རྒྱལ་བ་རིན་པོ་ཆེ་ལ་ད་ཁྱོད་དཔེ་ནོར་འཁྲུལ་ཆེན་པོ་རེད་ཟེར་དུས་ན་ཁོས་རྩ་བ་ནས་ནི་ཨ་ནི་ཞུ་གི་མིན་ཟེར་ནས་གལ་སྲིད་མ་ཞུས་པ་ཡིན་ན་ཨ་ནི་ཁོ་གི་སྤུན་ཀྱག་དེ་ཚོ་གིས་ཨ་ནི་ང་ཚོ་གི་འདི་ལ་མི་ཚེ་འདི་ནང་ལོགས་ལ་ཨ་ནི་སྐད་ཆ་བཤད་གི་མིན། འོ་འདི་འདྲ་ཅིག་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཡིན་ན་ད་ལྟ་ཡིན་ན་ཨ་ནི་ཁོ་རང་ད་བོད་ཀྱི་ཆབ་སྲིད་རྩོམ་པ་པོ་ང་ཚོ་Tibetan Politics Prisoner ཟེར་ནས་གི་ཆབ་སྲིད་རྩོམ་པ་པོའི་ཐོག་ནས་བོད་ནས་སླེབས་རྒྱུ་རེད་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ཉེ་ཆར་ཡང་ཁོ་གི་ཨ་ནི་ད་དེ་གི་སྐད་ཆ་དེ་ཚོ་ངས་བརྙན་ཐུང་དེ་འདྲ་མཐོང་སོང་། ད་དེ་དཔེ་ད་ཉན་མི་ཐུབ་ཡ་དེ་འདྲ་རེད། སེམས་ལ་དངོས་གནས་ཉན་མི་ཁུག་ཡ་དེ་འདྲ་ཅིག་རེད། ད་ང་ཚོ་གི་སྐྱེ་བ་འདི་དང་སྐྱེ་བ་རྗེས་མ་གི་སྐྱབས་བཅོལ་ས་དང་ཨ་ནི་དངོས་གནས་གི་ང་ཚོ་གི་ད་རྒྱལ་བ་ཡིད་བཞིན་ནོར་བུ་ང་ཚོའི་དངོས་གནས་དྲང་གནས་སྐྱེ་བ་འདི་ཞིག་སྐྱབས་མགོན་རེད། ང་ཚོ་ག་དུས་ཡིན་ན་དཀའ་ངལ་འཕྲད་ན་རེད། ག་རེ་ཡིན་པ་ཡིན་ན་ང་ཚོ་སྐྱབས་བཅོལ་ས་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་རྒྱུ་དེ་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་གི་ཚིག་མི་ཚིག་ལས་འགལ་བ་དེ་འདྲ་ང་མི་ཚེ་ནང་དེ་འདྲ་སྐད་ཆ་གོ་མྱོང་མེད། དྲང་མོ་བཤད་ཡིན། ད་ཁ་སང་ཁེ་ཉིན་ཁོ་གི་བརྙན་ཐུང་ཡོད་ར། བི་ཌིའོ་ཐུང་ཐུང་ཅིག་གི་ནང་ལ་དེ་འདྲ་ཁོ་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཡིད་བཞིན་ནོར་བུ་ཟེར་དགོས་རེད། བཙན་བྱོལ་བོད་གཞུང་ཟེར་རྒྱུ་དེ་དཔེ་དེ་རྩ་བ་ནས་ནས་དཔེ་དེ་ གཏོར་དགོས་རེད་ལབ་ནས་དེ་འདྲ་གི་དེ་ཁོའི་སྐད་ཆ་དེ་འདྲ་ཧང་སང་ད་དེ་འདྲ་སྐད་ཆ་ངས་ཉན་ཐུབ་ཀྱི་མི་འདུག་ལ། ད་དེ་གི་ངའི་སྐད་ཆ་དེ་ཚོ་དེ་ལ་བླུག་མི་དགོས་པ་བྱས། དེ་འདི་ཙམ་པ་ལ་དངོས་གནས་གི་ང་དང་ཉི་མ་ཁ་ཤས་ཅིག་བསམ་བློ་གཏོང་ནས་ད་ལྟ་བསྡད་བསྡད་པ་ཡིན། དེ་འདི་ཙམ་པ་ལ་ཨ་ནི་ཁོ་རང་གི་མིང་ལ་ད་ག་རང་མཁྱེན་ས་རེད། ཨ་ནི་སེང་གེ་ཟེར་གི་འདུག་བསྡད་ས་ཨོ་སི་ཁྲུ་ལི་ཡ་རེད། ཨ་ནི་བོད་ནས་སླེབས་རྒྱུ་རེད་ཤག་ཨ་ནི་ཁོ་རང་སྐྱབས་བཅོལ་མ་རེད། ཆབ་སྲིད་བཙོན་པ་པོ་རེད་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་སྔོན་མ་ཁོ་རྒྱ་གར་ལ་ཆབ་བཙོན་པ་པོ་སླེབས་ནས་ད་ཁོ་གི་ལྷོ་ཕྱོགས་ཀྱི་མོན་གྷོ་དུ་དེ་པ་ལ་བསྡད་ཡོད་ས་རེད། དེ་དུས་སྐབས་ལ་ཁོ་གི་དཔེ་དེ་རང་རྒྱལ་བ་རིན་པོ་ཆེ་ལ་ཅིག་དེ་ཚེ་མི་དེ་ཚོ་སྡུག་ཅག་བཤད་པ་ཡིན་ན་ཁོ་གི་ཨང་དང་པོ་ལ་ཁོ་དཔེ་དེ་རྒྱལ་བ་རིན་པོ་ཆེའི་ཕྱོགས་ལ་ཁོ་གི་དཔེ་དེ་རྒྱབ་སྐྱོར་དང་དེ་འདྲ་ཧང་སང་བྱ་གི་རེད་ལབ་གི་འདུག་དེ་སྒང་ལ་དེ་འདྲ་བྱས་ན་ནི་ཁོ་གི་དེ་རྗེས་ལ་སྐྱབས་བཅོལ་ད་ཆབ་སྲིད་བཙོན་པ་པོ་དང་བོད་གཞུང་གི་བཙན་ཨོ་སི་ཁྲུ་ལི་ཡ་བཏང་ནི་ད་ཨོ་སི་ཁྲུ་ལི་ཡ་ལ་སླེབས་ནི་ད། ད་གདོན་འདྲེ་ཞིག་ཡོད་ན་རེད། ལྷ་སྡུག་ཅག་ཞིག་ཡོད་ན་རེད། གང་ལྟར་ཀྱང་ད་ཕལ་ཆེར་ས་ཆ་ཡག་པོ་ཅིག་སླེབས་ས་ལ་སླེབས་དུས་དེ་ནི་ད་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ལ་ཨ་ནི་འདི་འདྲ་ཅིག་རྒྱ་ནག་དམར་ཤོག་གཅིག་པ་གཅིག་རྐྱང་འདྲ་བོ་གི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ལ་མཚན་སྨད་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་མི་རིགས་འདི་ཆེན་པོ་ང་ཚོ་གི་དངོས་གནས་དྲང་གནས་བོད་པ་ཚོ་ཡིན་པའི་ཆ་ནས་གལ་སྲིད་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཨ་ནི་ཡོད་པ་ཡིན་ན། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་གཞུང་ཚོ་གི་རྒྱལ་བ་རིན་པོ་ཆེ་ད་ལྟ་བར་ལ་དཀའ་ལས་བརྒྱབ་ནས་མི་རབས་རྒན་པ་དེ་ཚོ་གི་བཙན་བྱོལ་བོད་གཞུང་ཚོ་གི་འདི་འདྲ་ཅིག་ཡག་པོ་ཅིག་རྒྱ་ནག་དམར་ཤོག་གཞུང་གིས་གཏོར་མི་ཐུབ་ཡག་གི་ང་ཚོ་གི་བཙན་བྱོལ་བོད་གཞུང་ཅིག་བཙུགས་བཞག་ཡོད་རེད། བོད་རྒྱལ་བ་རིན་པོ་ཆེ་གཙོ་བོ་བྱོན་པའི་ཐོག་ནས་ང་ཚོ་མི་རབས་རྒན་པ་མདོ་དབུས་ཁམས་གསུམ་མི་ཡོད་རེད། རྒན་པ་དེ་ཚོ་དཀའ་ལས་བརྒྱབ་ད་འདི་འདྲ་ཡག་པོ་ཅིག་ཆགས་བསྡད་ཙམ་པ་ལ་ད་འདི་ཚོ་ལ་མཚན་སྨད་བྱས་ནོ་ད་གཏོར་དགོས་རེད་ཟེར་ནོ་འདི་མི་འདི་ཆེན་པོ་ང་ཚོ་གི་དངོས་གནས་དྲང་གནས་གི་ཁ་ཐུག་བཅག་དགོས་ཡ་དེ་ང་རང་བོད་པ་ཚོ་ཡིན་པའི་ཆ་ནས། རང་དབང་ལུང་པ་ན་བསྡད་ཡོད་ནི་ཆ་ནས་དེ་ཁ་ཐུག་བཅག་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་གི་ཡོད། དངོས་གནས་དྲང་གནས་སོ་སོ་གི་སྤུན་ཀྱག་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཁ་ཐུག་འདྲ་མཚན་སྨད་ལ་ཞུས་པ་ཡིན་ན་རྩ་བ་ནས་ནི་མི་ཚེ་འདི་ལ་རྩ་བ་ནས་ནི་འབྲེལ་བ་མི་དུས་ནམ་ཡང་འཛིན་གི་མ་རེད། དེ་འདི་ཙམ་པ་ལ་ཁྱོད་རང་ཚོ་ཡིན་ན་གཅིག་པ་གཅིག་རྐྱང་གི་ཐོག་ནས་ད་དངོས་གནས་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་ན། བཙན་བྱོལ་བོད་གཞུང་ཚོ་ཅིག་གི་ང་ཚོ་གི་གཞུང་འདི་ལ་དངོས་གནས་ཁྱོད་རང་ཚོ་ཤ་ཚ་གི་ཡོད་ན་ཨ་ནི་དངོས་གནས་དྲང་གནས་གི་ཁྱོད་རང་ཚོ་གི་ཨ་ནི་ང་ཚོ་བོད་གི་སྤྱི་ཚོགས་ནང་ཨ་ནི་ལས་ཀའི་མི་འཇུག་ཡ་དང་ད་ག་ནང་བཞིན་གི་བཙན་བྱོལ་བོད་གཞུང་གི་ད་ལྟ་གི་འགོ་ཁྲིད་ཟེར་ན་རེད། ད་ད་ལྟ་ཡོད་པ་དེ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁོ་རང་ཡིན་ན་ད་ངོ་མ་ཡར་ལེན་དུས་ཙམ་པ་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་དང་བོད་གཞུང་ལ་མཚན་སྨད་བྱས་ནས་སུ་ཡོད་ན་ཨ་ནི་དཔེ་དེ་རྩ་བ་ནས་ནི་རྒྱལ་ཁབ་ནས་སོང་ཡོད་རེད། ད་ག་ནང་བཞིན་གི་ད་ལྟ་ཡིན་ན་བོད་གཞུང་གི་ཐོག་ནས་དངོས་གནས་དྲང་གནས་གི་ད་ཨོ་སི་ཁྲུ་ལི་ཡ་ལ་དངོས་གནས་གི་ད་འགྲོ་སོང་གཏོང་དགོས་ན་འགྲོ་སོང་གཏོང་ཅང་ན་ཅིག་དངོས་གནས་དྲང་གནས་ཁྲིམས་ལ་གཏུག་དགོས་ན་ཁྲིམས་ལ་གཏུག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ཡོད་ར། དེ་ཡིན་དུས་ཙམ་པ་ལ་དེང་སང་ང་ཚོ་གི་བཙན་བྱོལ་གི་ནང་ལོགས་ལ་བོད་པ་མང་པོ་ཅིག་གི་བོད་པ་རེ་རེ་བོད་པ་མང་པོ་ཅིག་ད་བོད་པ་ཁ་ཤས་ཁ་ཤས་ཨ་རི་ཁ་ན་ཌ་གང་ཡིན་ན་གཅིག་གིས་གཅིག་ཁྲིམས་བརྒྱབ། ཁྲིམས་གཏུག་བརྒྱབ་འདྲ་མི་འདྲ་བྱ་གི་ཡོད་རེད། ད་དངོས་གནས་དྲང་གནས་ཁྱོད་རང་ཚོ་དེ་འདྲ་གི་འཇོན་ཐང་དང་ཤེས་ཡོན་དེ་འདྲ་གི་ལྷག་བསམ་དང་དེ་འདྲ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་ཡོད་ན་ད་དངོས་གནས་དྲང་གནས་གི་ང་ཚོ་བཙན་བྱོལ་ལུང་པ་ན་དེ་འདྲ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ང་ཚོ་གི་ཨ་ནི་ཁྲིམས་ལུགས་ཀྱི་ཐོག་ནས་ཞིག་དངོས་གནས་ཀྱི་ཅིག་མཁས་པ་ཡིན་ཟེར་ན། དངོས་གནས་དྲང་གནས་ཀྱི་ཅིག་ཞིག་འཇོན་ཐང་ཡོད་ཟེར་ན། ཞིག་མི་རིགས་ཀྱི་ལ་རྒྱ་ཡོད་ཟེར་ན། ཞིག་བློ་ཁོག་ཡོད་ཟེར་ན། དེ་ཚོ་ད་དངོས་གནས་ཕྱི་ལོགས་གཏོང་ཆང་དངོས་གནས་དྲང་གནས་ཀྱི་ད་ཅིག་བོད་ཀྱི་ལས་བྱེད་པ་ཡིན་ན་རེད། ཅིག་སྐུ་ངོ་ལ་ཡིན་ན་རེད། ད་ཅིག་དེ་འདྲ་མང་མོ་སྤྱི་ཟུར་དང་མང་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ཁྱོད་རང་ཚོ་གི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་གི་མཚན་སྨད་བྱས་ནི་གི་ཨ་ནི་མིང་ལ་སེང་གེ་ཟེར་རྒྱུ་གི་བོད་ཀྱི་ཆབ་སྲིད་བཙོན་པ་པོ་ཡིན་ཟེར་ནི་མི་གཅིག་གི་འདི་འདྲ་གི་རྒྱལ་བ་རིན་པོ་ཆེ་རང་ཞིག་བསད་དགོས་རེད། བཙན་བྱོལ་བོད་གཞུང་ཟེར་རྒྱུ་འདི་འདྲ་འདི་འདྲ་བཟོ་དགོས་ཟེར་རྒྱུ། ད་ཁྱོད་རང་ཚོ་གི་འདི་འདྲ་བྱས་ནས་ལྟད་མོ་ལྟ་ན་ཁྱོད་རང་ཚོ་ཧ་གོ་ན་ཧ་མི་གོ་མདོག་མདོག་ཨམ་ཅོག་གི་གོ་ན་མི་གོ་མདོག་མདོག་མིག་གི་མཐོང་ན་མཐོང་གི་མེད་མདོག་མདོག་ཅིག་བསྡད་པ་ཡིན་ན། ཁྱོད་རང་ཚོ་ཞབས་འདྲེན་ཧང་སང་བའི་ཞབས་འདྲེན་ཆེན་པོ་ད་རྒྱ་མི་གི་ད་རྒྱ་མིའི་དམར་ཤོག་གཞུང་གཅིག་པ་གཅིག་རྐྱང་ཁྱེད་རང་ཚོ་ཆགས་བསྡད་ཀྱི་ཡོད་རེད། ད་བྱེད་དུས་ཙམ་པ་ལ་ངས་འདི་ནས་ག་རེ་ཞུ་གི་ཡོད་ཟེར་ན། རེ་བ་དེ་བཙན་བྱོལ་གྱི་ནང་ལོགས་ལ་ཡོད་རྒྱུ་གི་བོད་པ་འབུམ་གཅིག་དང་ཕྱེད་ཀ་ཡིན་ན་རེད། འབུམ་གཉིས་ནས་ཡིན་ན་རེད། ཁྱེད་རང་ཚོ་གི་ད་དེ་རིང་གི་ཉིན་མོ་འདི་ལ་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་བཅག་མ་ཐུབ་པ་ཡིན་ན། ང་ཚོའི་གི་བོད་པ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གི་དངོས་གནས་གི་བོད་གི་ཞིག་གི་བོད་ནས་ཡང་ན་ཅིག་ཆབ་སྲིད་བཙོན་པ་པོ་ཞིག་དཔའ་བོ་ཅིག་ཡིན་ཟེར་ནོ་ཅིག་གི་མིང་ཐོག་ནས་ད་འདི་གྱི་ནི་ཨོ་སི་ཁྲུ་ལི་ཡ་ལས་ནི་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དང་པོ་མ་རེད། གཉིས་པ་ཞིག་བཞག་ཡོད་རེད། ད་ལྟ་གི་ཨ་ནི་གི་བརྙན་ཐུང་དེ་ཚོ་གཟིགས་རྒྱུ་ཡོད་རེད། དེ་ཚོ་ཁྱོད་རང་ཚོ་ལྟ་ན་ཁྱོད་རང་ཚོ་དགོངས་དག་ཉན་མི་ཕོད་ཡ་དངོས་གནས་དེ་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་བོད་པ་རེ་རེ་གི་ཐོག་ནས་ས་ཆ་གང་ང་བསྡད་ཡོད་ན་ཁྱོད་རང་ཚོ་གི་ཨ་ནི་དངོས་གནས་དྲང་གནས་གི་ཁ་གཏད་བཅག་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ཨོ་སི་ཁྲུ་ལི་ཡ་འདྲ་བོ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་དངོས་གནས་བོད་ནས་ཞིག་རྒྱལ་གཅེས་དཔའ་བོ་ཡིན་ཟེར་ན་འདྲ། དཔའ་མོ་ཡིན་ཟེར་ན་རྒྱ་ནག་དམར་ཤོག་གཞུང་ནས་བཙོན་ཁང་ནང་སོང་ནས་ལོ་མང་པོ་ལ་ཤི་དཀའ་ངལ་འཕྲད་བསྡད་ནི་མང་པོ་ཡོད་རེད། ད་མང་ཆེ་ཨོ་སི་ཁྲུ་ལི་ཡ་ནས་90%ནང་ཐོན་བསྡད་ཡོད་རེད། ཁྱོད་རང་ཚོ་ཡིན་ན་ད་དངོས་གནས་གི་དེ་རིང་གི་ཉིན་མོ་དེ་ལ་ཁྱོད་རང་ཚོ་ཨོ་སི་ཁྲུ་ལི་ཡ་གི་ནང་ལོགས་ལ་ཡོད་པའི་གི་ཆབ་སྲིད་བཙོན་པ་པོ་ཊི་བེ་ཊན་ད་ཅིག་པོ་ལི་ཊིག་གི་པི་རི་ཟི་ནར་ཡིན་ཟེར་ན། ང་ཅིག་དཔའ་བོ་ཡིན་ཟེར་གྱི་ན། ང་དཔའ་མོ་ཡིན། ང་བོད་ནས་བྱས་རྗེས་མང་པོ་བཞག་ན་ད་ང་བོད་དུ་ཨོ་སི་ཁྲུ་ལི་ཡ་སླེབས་བསྡད་ཡོད་ཟེར་གི་ཡོད་རེད། ཁྱོད་རང་ཚོ་ཡིན་ན་ད་དངོས་གནས་གི་ཁྱོད་རང་ཚོ་གི་མི་འདི་ཅན་པོའི་རིགས་ལ་ཁྱོད་རང་ཚོ་གི་ཁ་ཐུག་བཅག་དགོས་ཡ་ད། ཨ་ནི་དངོས་གནས་ཁྲིམས་ལ་སྦྱར་དགོས་ན་ཁྲིམས་ལ་སྦྱར་དགོས་ཡ་དང་། ད་དངོས་གནས་གི་ཁྱོད་རང་ཚོ་ལ་འཇོན་ཐང་ཡོད་ན། ཨ་ནི་དངོས་གནས་དྲང་གནས་གི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་ཁ་ཐུག་བཅག་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད། འདི་ཚོ་ལ་ཟུར་སྒོམ་དང་འདི་འདྲ་གི་ཐག་ལ་ཨ་ནི་ཁྱོད་རང་ཚོ་ཁུ་སིམ་སིམ་བསྡད་པ་ཡིན་ན་ཁྱོད་རང་ཚོ་ཧ་ཅང་གི་ཞབས་འདེགས་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་དེ་མ་ཟད་པའི་གི་ད་ལྟ་སྤྱི་ཚོགས་དྲ་རྒྱ་གི་ཐོག་ན་སྐད་ཆ་བཤད་བསྡད་ན་དཔེ་དེ་དངོས་གནས་གི་འཇོན་ཐང་ཅན་ད་ཅིག་དེ་མི་མང་པོ་ལྷག་བསམ་ཡོད་ཟེར་ན་ཧ་ཅང་མང་པོ་སྤྱི་ཚོགས་དྲ་རྒྱ་དང་དུས་དང་རྣམ་པ་ཀུན་ཏུ་སྐད་ཆ་བཤད་བསྡད་མང་པོ་ཡོད་རེད། ཁྱོད་རང་ཚོ་ཡིན་ན་ད་དེ་རིང་གི་ཉིན་མོ་འདི་ལ་ཁྱོད་རང་ཚོ་གི་ད་དངོས་གནས་བརྙན་ཐུང་བཟོས་དགོས་ན་བརྙན་ཐུང་བཟོས་ཆང་ཨོ་སི་ཁྲུ་ལི་ཡ་ལ་ཁྲིམས་ལ་གཏུག་དགོས་ན་ཁྲིམས་ལ་རྦད་དེ་སྦྱར་དགོས་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ང་རང་ཡིན་ན་དེ་འདྲ་ཅིག་བསམ་བསྡད་གི་ཡོད་ར། དེ་འདྲ་ཙམ་པ་ལ་ཨ་ནི་བོད་པ་ཚོ་གི་དངོས་གནས་གི་དེའི་གི་ནང་ལོགས་ལ་དེ་ད་ལྟ་མི་དེ་གཅིག་པོ་མ་རེད། ཁོ་རང་གི་སྐད་ཆ་ཡིན་ཁོ་རང་ཁམས་པ་རེད་འདུག་དེ་གཅིག་པོ་ཁམས་པ་མ་རེད། ཨ་མདོ་གི་ནང་ལོགས་ན་ད་ཨ་མདོ་མགོ་ལོག་ནས་ཡིན་པ་དང་ཨ་ནི་ཨ་མདོ་གི་ནང་ལོགས་ནས་མཚོ་སྔོན་པོ་ཡིན་པ་དེ་འདྲ་གི་ཐོག་ནས་ངས་བརྙན་ཐུང་ཁ་ཤས་ཤིག་ཁ་ཚུགས་གི་ཉན་རག་སོང་། དེ་ཚོ་ཨ་རི་ན་ཡོད་རེད་ལབ་གི་འདུག་དེ་ཚོ་ལ་དངོས་གནས་དྲང་གནས་གི་བོད་གཞུང་དང་ད་ལྟ་གི་སྲིད་སྐྱོང་སྤེན་པ་ཚེ་རིང་དང་ད་ག་ནང་བཞིན་གི་བོད་གཞུང་གི་ལས་བྱེད་པ། ཨ་ནི་ད་ག་ནང་བཞིན་གི་ཨ་ནི་མདོ་སྨད་གི་ཨ་མདོ་གི་ཚགས་པར་དེ་འདྲ་ས་གནས་ས་གནས་ལ་ཡོད། ཁྱོད་རང་ཚོ་གི་ཨ་ནི་ཨ་མདོ་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་རྩིས་མེད་ཧ་ཅང་བྱས་ནས་དེ་འདྲ་ད་ལྟ་མ་རེད་ཨ་རི་དེ་འདྲ་ནས་ཡོད་རེད་ཟེར་གི་འདུག་དེ་འདྲ་གི་བརྙན་ཐུང་དེ་འདྲ་ཉན་འདུག་ད་ཁྱོད་རང་ཚོ་གི་དེ་ཚོ་ལ་ཁྱོད་རང་ཚོ་ཁ་ཐུག་བཅག་དགོས་རེད། རྒྱ་ནག་ལ་ཁྱོད་རང་ཚོ་ཁ་ཐུག་བཅག་མ་ཐུབ་པ་ཡིན་ན། ལས་འགུལ་སྤེལ་མ་ཐུབ་པ་ཡིན་ན་དེ་ཚོ་གི་སྒོ་ནས་ཁྱོད་རང་ཚོ་གི་རེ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 ་བྱ་དགོས་རེད་མ་གཏོགས། ཁྱོད་རང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་དང་ཅིག་རྗེ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་སྐུ་འདྲ་གཅིག་དཔེ་དེ་སྒང་ལ་བཞག་ན་ཆི་ད་པ་ད་ཅིག་རྒྱལ་བ་རིན་པོ་ཆེ་གི་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མ་རེད་ད། སྐད་ཆ་དྲང་མོ་ཡིན་ད། རྒྱལ་བ་རིན་པོ་ཆེ་གི་ཨ་ནི་དངོས་གནས་གི་སྲོག་འདི་ང་ཚོ་ལ་འགན་ཆེན་པོ་ཡོད་རེད། ང་ཚོ་གི་མི་ཚེ་གི་ནང་གལ་ཆེ་ཤོས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་དང་ཨ་ནི་ང་ཚོ་གི་བོད་གཞུང་ཟེར་རྒྱུ་དང་ང་ཚོ་གི་གཞུང་། ཨ་ནི་ང་ཚོ་བོད་ནང་ལོགས་བོད་མི་ས་ཡ་7་དེ་ང་ཚོ་གི་ཚེ་སྲོག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་རང་དབང་ལུང་པ་ཡོད་རེད། ཁྱོད་རང་ཚོ་གི་དེ་རིང་གི་དངོས་གནས་གི་སེང་གེ་ཟེར་རྒྱུ་ཨོ་སི་ཁྲུ་ལི་ཡ་གི་མི་འདི་འདྲ་གི་མི་ཐེབས་ཆག་ཅིག་གི་དངོས་གནས་དྲང་གནས་གི་ཨོ་སི་ཁྲུ་ལི་ཡ་ལ་སོང་ནི་ད་ཁོ་གི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་ཁོ་གི་རྩིས་མེད་བྱེད་ཡ་དེ་ཨ་ནི་ཕལ་ཆེར་ངས་བསམ་བློ་འདི་ཅིག་བཏང་བ་ཡིན་ན་དེ་གཅིག་བྱས་ན་ཁོ་ལ་གདོན་འདྲེ་ཞིག་ཡོད་རེད། གཅིག་བྱས་ན་ཁོ་གི་རྒྱ་མིའི་དཔེ་ཆ་མང་པོ་ཞིག་རག་ཡོད་རེད་མ་གཏོགས་ཁོ་གི་རྒྱ་གར་ལུང་པ་ལ་བཞུགས་ཡོད་པའི་སྐབས་སུ་ལ་ཁོ་བོད་གཞུང་དང་དེ་འདྲ་སྐད་ཁུ་ཅིག་ལབ་ཐུབ་ཀྱི་མི་འདུག་ད་ལྟ་གི་ང་འདྲ་ཅིག་ལྟ་དུས་ཙམ་པ་ལ་ཨ་རི་དང་ཁ་ན་ཌ་ཡུ་རོབ་གང་ཡོད་ན་དེ་འདྲ་ཁ་རྒྱག་པ་བྱེད་དུ་ནི་མང་པོ་ཅིག་ཡོད། མདོ་དབུས་ཁམས་གསུམ་ནང་ན་འདུག་དེ་འདྲ་དེ་ཁྱོད་རང་ཚོ་གི་རྒྱ་གར་ནས་འདི་འདྲ་བཤད་ཐུབ་ཀྱི་མི་འདུག་ཁྱོད་རང་ཚོ་ཕྱི་རྒྱལ་ལུང་པ་ལ་སླེབས་ན་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་ཐོག་སོང་ཅིག་བོད་མི་རིགས་ལ་ཕན་ཡ་འདི་འདྲ་བཤད་ཀྱི་མི་འདུག་མང་ཆེ་བ་སྤྱི་ཚོགས་དྲ་རྒྱ་སྐད་ཆ་བཤད་རྒྱུ་མང་ཆེ་བ་དེ་བཙན་བྱོལ་ལུང་པ་ནང་གི་སྐད་ཡིག་དང་སྔོན་མ་སྔོན་མ་གི་འདི་ཚར་བ་དང་ཅིག་དེ་འདྲ་རྐྱང་རྐྱང་ལ་ཁྱོད་རང་ཚོ་གི་དཔེ་དེ་སྐད་ཆ་བཤད་ནི་དེ་འདྲ་རྐྱང་རྐྱང་སྒོ་ལ་མི་ལ་བུ་རིང་བ་ཞིག་ཅིག་མི་གི་ཀླད་པ་ནང་འདྲ་མི་འདྲ་བླུགས། མི་དེ་ཚོ་མགོ་འཁོར་མཁན་ཅིག་ཡ། མི་མང་དེ་ཚོ་མགོ་འཁོར་མཁན་ཅིག་ཡོད་དེ་ཁྱོད་རང་ཚོ་གཟིགས་དུས་ད་དེ་དུས་ཙམ་པ་ལ་ད་ཁྱོད་རང་ཚོ་གི་དངོས་གནས་དྲང་གནས་གི་རྒྱལ་བ་རིན་པོ་ཆེ་འདི་འདྲ་གི་རྩིས་མེད་ཞིག་དེ་ཁྱོད་རང་ཚོ་ཤེས་དགོས་ཡ་ད་དཔེ་མི་སྲིད་གལ་ཆེན་པོ། ད་ཁྱོད་རང་ཚོ་གི་འཇོན་ཐང་ཡོད་ན་ད་ཁྱོད་རང་ཚོ་གི་ནང་ན་དེང་སང་ཨ་འདྲ་མང་པོ་ཡོད། ཕྱི་རྒྱལ་ལུང་པ་ལ་བསྡད་བསྡད་ནས་འདི་འདྲ་མང་པོ་ཡོད། ཁྱོད་རང་ཚོ་གི་ཅིག་ཅིག་ཁྲིམས་ལ་སྦྱར་གི་ཡིན་ཅིག་ཅིག་ཅིག་བོད་པ་ཅིག་ལ་ནང་འཁྲུག་འདྲ་བོ་ཙི་ཙི་ཤོར་བ་ནས་ཅིག་ཅིག་ཁྲིམས་ལ་སྦྱར་ཡ་ཁྱོད་རང་ཚོ་འཇོན་ཐང་ཡོད། ད་ཁྱོད་རང་ཚོ་འཇོན་ཐང་ཡོད་ན་རྒྱལ་བ་རིན་པོ་ཆེ་རྩིས་མེད་ཞིག་འདུག་གི་སེང་གེ་ཟེར་རྒྱུ་གི་ཨ་ནི་དེ་མི་མི་ཁྱེར་ཅག་ཅིག་ལ་ཁྱོད་རང་ཚོ་གི་ད་དངོས་གནས་གི་ཁྱོད་རང་ཚོ་གི་དངོས་གནས་གི་དེ་རྒྱ་མི་གི་དངོས་གནས་གི་ད་ཉི་མ་ཡིན་ན་རེད། དེ་ཁོ་100%་རེད། ད་དེ་འདི་ད་ཁྱོད་རང་ཚོ་དེ་ཚོ་ལ་ཁ་ཐུག་བཅག་དགོས་རེད། ད་ཁྱོད་རང་ཚོ་ལ་འཇོན་ཐང་ཡོད་ན་ད་ཁྱོད་རང་ཚོ་ལ་དཔལ་འབྱོར་ཡོད་ཟེར་དགོས་རེད། ཁྱོད་རང་ཚོ་ལ་ཁང་པ་ཡོད་ཟེར་དགོས་རེད། མོ་ཊ་ཡོད་ཟེར་དགོས་རེད། ད་ཤེས་ཡོན་ཤེས་དུས་རབས་21་གི་རང་ཤེས་སློབ་སྦྱོང་ཡོད་ཟེར་དགོས་རེད། ད་ཡོད་ན་དངོས་གནས་དྲང་གནས་ཁྱོད་རང་ཚོ་གི་མི་འདི་འདྲ་འདྲ་བོ་ད་ཁྱོད་རང་ཚོ་ཁྲིམས་ལ་སྦྱར་དགོས་ཡ། ད་ཁྱོད་རང་ཚོ་འཇོན་ཐང་ཡོད་ན་ཧ་ཅང་གི་ངས་གལ་ཆེན་པོ་རེད་བསམ་གི་ཡོད། བོད་པ་རེ་རེ་ལ་འགན་ཡོད་རེད། ཁྱོད་རང་ཚོ་ཁུ་སིམ་སིམ་རྩ་བ་ནས་བསྡད་རྒྱུ་ཡོད་མ་རེད། ལྕགས་རྩི་མེད། རྒྱལ་བ་རིན་པོ་ཆེ་ཁྱོད་རང་ཚོ་གི་ཅིག་ཅིག་སྐྱབས་སང་ཆེན་ཆེན་པོ་ཅིག་ནི་དཔེ་དེ་ཧང་སང་ང་དེ་འདྲ་ཡིན་པ། ད་ཁྱོད་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་དངོས་གནས་གི་འདི་འདྲ་གི་མི་གཅིག་གི་རྩིས་མེད་བྱས་ན་ད་ཁྱོད་རང་ཚོ་ཁུ་སིམ་སིམ་བསྡད་བསྡད་ན་ཁྱོད་རང་ཚོ་གི་མི་དེ་ལ་རྒྱབ་སྐྱོར་བྱ་གི་ཡོད་རེད། མི་འདི་འདྲ་ཅིག་རྒྱལ་བ་རིན་པོ་ཆེ་ཞིག་བསད་གི་ཡིན། བོད་གཞུང་ཟེར་རྒྱུ་དེ་གཏོར་དགོས་རེད་ཟེར་ནི་གི་མི་འདི་འདྲ་ཅིག་གི་སེང་གེ་ཟེར་རྒྱུ་གི་མི་འདི་འདྲ་གི་མི་ཐེབས་ཆག་ཅིག་ལ། ད་ཁྱོད་རང་ཚོ་གི་ཁུ་སིམ་སིམ་བསྡད་པ་ཡིན་ན་ང་ཚོ་བཙན་བྱོལ་ནང་བོད་པ་འབུམ་གཅིག་དང་ཕྱེད་ཀ་ཡོད་རེད། ཁྱོད་རང་ཚོ་ད་ལྟ་ང་ཨ་འདྲ་ལྟ་དེ་འདྲ་མི་སྤྱི་ཚོགས་དྲ་རྒྱ་ལ་སྐད་ཆ་བཤད་ན་ཡུ་ཊུབ་པར་གཉིས་སུ་འདུག་ར། ཨ་ནི་གཞན་པ་ཡུ་ཊུབ་པར་ནང་ད་ལྟ་གསར་པ་ཅིག་འདུག་ དེ་མ་གཏོགས་ཨ་ནི་གཞན་པ་མི་འདུག་ད་དངོས་གནས་ཁྱོད་རང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད་ཟེར་ནི་གི་སྒོར་གཞས་སྐོར་བྲོ་འཁྲབ་ཡ་སྒོར་ལྷག་དཀར་གི་སྒོར་གཞས་རྐྱང་རྐྱང་བླུགས་དེ་ར་ག་ཁྱོད་རང་ཚོ་མཚམས་མཚམས་ལ་ཁྱོད་རང་ཚོ་གི་ཆ་ཤས་ལེན་ཆགས་ན། ཁྱོད་རང་ཚོ་གི་དངོས་གནས་གི་བརྙན་ཐུང་བཟོས་ཆགས་ན། མི་དེ་ཚོ་གི་རྒྱལ་བ་རིན་པོ་ཆེ་མི་ཤེས་ནི་བོད་གཞུང་ཚོ་གི་ལ་ཆེ་མི་ཤེས་ནི་གི་མི་འདི་ཅན་པོ་རིགས་ལ་ཁྱོད་རང་ཚོ་གི་ཨ་ནི་དངོས་གནས་གི་གདོང་པ་བསྟན་ཆགས་ན། ཁྱོད་རང་ཚོ་ཡུ་ཊུབ་པར་ཡིན་ན་ཁྱོད་རང་ཚོ་གི་ཤེས་དགོས་རེད། ད་འདི་འདྲ་གི་ཁྱོད་རང་ཚོ་ལ་བཤད་ཡ་གི་ཁྱོད་རང་ཚོ་ལ་ཁ་ཡོད་ར། དེ་འདི་ཙམ་པ་ལ་དེ་ཁྱོད་རང་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་མ་གཏོགས་ཁྱོད་རང་ཚོ་གི་ཅིག་སྐྱིད་པོ་བཏང་ཡ་ད་ཅིག་པར་ཊི་ད་རྐྱང་རྐྱང་བརྙན་ཐུང་བཟོས་བསྡད་པ་ཡིན་ན་ཆོས་ཤིག་ད་ཡོད་མ་རེད། སྤྱིར་བཏང་ད་དེ་འདྲ་བཟོ་དགོས་རེད། ང་དེ་སྡུག་ཅག་རེ་བཟོ་གི་ཡོད་མ་རེད། ཡིན་ན་ད་དངོས་གནས་གི་འདི་འདྲ་གི་རྒྱལ་བ་རིན་པོ་ཆེ་མི་ཤེས་ནི་ལ་ཁྱོད་རང་ཚོ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདི་ཙམ་པ་ང་འདྲ་ཟེར་ན་དངོས་གནས་དྲང་གནས་གི་ངོ་མ་ནས་ངས་2018་ནས་སྤྱི་ཟླ་དང་པོ་ནས་ད་ལྟ་བར་ལོགས་ལ་2024་བར་དོག་ལ་ངས་ངོ་དེབ་ཀྱི་ཐད་གཏོང་བྱས་ནི་གི་ངའི་དགྲ་བོ་རྒྱ་ནག་ལ་ཁ་ཐུག་བཅག་པའི་སྒོ་ནས་ད་ལྟ་བར་ལོགས་ལ་འགྲོ་ཡིན། ད་ངས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་ནི་དང་དངོས་གནས་གི་རྒྱ་ནག་དམར་ཤོག་གཞུང་བཟོ་རྒྱུ་དེ་ང་ཚོ་གི་མི་ཚེ་འདིའི་ནང་གི་དགྲ་བོ་སྡུག་ཤོས་དེ། ཁོང་རྒྱ་ནག་དམར་ཤོག་གཞུང་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་ནི་གི་བོད་པ་ཡིན་ན་རེད། དེ་མ་ཡིན་པའི་མི་རིགས་གཞན་པ་སུ་དང་སུ་ཡིན་ན་དེ་ཚོ་ལ་ང་རང་འདྲ་ཟེར་ན་ཕ་མ་མཉམ་དུ་ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་མཉམ་དུ་ཁ་ཁ་ཅིག་ཁ་ཐུག་བཅག་དགོས་ན། ལུས་སྟོང་བཅག་དགོས་ན། གསེར་རི་ལྟ་བུ་བཅག་དགོས་ན། དེ་ང་100%ང་ཐེ་ཚོམ་རྩ་བ་ནས་ནི་མེད། ངོ་མ་ནས་མེད། ད་ད་ལྟ་རང་ཡིན་ན་མེད། ཡུན་རྒྱལ་བ་བསྟན་འཛིན་རྒྱ་མཚོ་ང་ར་ང་སྐྱག་རྫུན་མེད། ད་ཡིན་དུས་ཙམ་པ་ང་སངས་རྒྱས་སྐྱབས་2018་གི་སྤྱི་ཟླ་དང་པོ་ད་ལྟ་བར་ལོགས་ལ་སྤྱི་ཚོགས་ཀྱི་ནང་ལ་གནོད་པ་ཅི་མྱོང་མེད། བོད་པ་གི་སྤྱི་ཚོགས་ནང་ད་ལྟ་ངོ་མ་ནས་ད་ལྟ་བཙན་བྱོལ་ནང་པ་ལས་ནི་དེ་སེམས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་ངས་ག་དུས་བོད་ལ་གདན་འདྲེན་བྱེད་ཐུབ་ཀྱི་ཡོད་ན། བོད་ལ་བདེ་སྐྱིད་ཉི་མ་ག་དུས་ཤར་གྱི་ཡོད་ལ། བོད་གཞིས་བྱེས་བོད་མི་ག་དུས་མཉམ་འཛོམས་ཡིན་ང་། འོ་འདི་འདྲ་གི་ཀུན་སློང་སུ་ཆུ་ཚོད་24་ལ་སླེབས་པ་ན་དེ་མ་གཏོགས་ཨ་ནི་གཞན་པ་རྩ་བ་ནས་ནི་ང་དམིགས་ཡུལ་འདི་འདྲ་རྩ་བ་ནས་ནི་མེད། ང་ཅག་རྩ་བ་ནས་ནི་མེད། དེ་ཡིན་དུས་ཙམ་པ་ལ་ང་རང་འདྲ་ཟེར་ན་སོ་སོ་གི་ཕ་མ་ལུས་སྟོང་ཅིག་ཆགས་ན་དངོས་གནས་དྲང་གནས་གི་ད་ལྟ་བར་ལོགས་ལ་དགྲ་བོ་རྒྱ་ནག་གི་དམར་ཤོག་གཞུང་ཚབ་ཁང་ལ་ད་ལྟ་བར་ལོགས་ལ་སོང་ནས་ལས་འགུལ་རབ་དང་རིམ་པ་མདོ་དབུས་ཁམས་གསུམ་གི་སུ་ལ་དཀའ་ངལ་ཡོད་ན། བོད་ཀྱི་ནང་སུ་བཙོན་ཁང་ནང་འགྲོ་གི་ཡོད་ན། དེ་ཚོ་གི་ཐོག་ནས་དངོས་གནས་གི་སོ་སོ་གི་འགྲོ་སོང་གཏོང་ཆོག་ནི། སོ་སོ་གི་ཆུ་ཚོད་གཏོང་ཆོག་ནི། དངོས་གནས་དྲང་གནས་གི་ཡར་རྒྱུག་ནི་མར་རྒྱུག་དེ་འདྲ་བྱས་ན་ང་ཚོ་ང་འདྲ་ཟེར་ན་སློབ་སྦྱོང་དེ་འདྲ་མེད་ར། སྐད་ཆ་དྲང་མོ་ཡིན་ན་ཡང་འདི་གི་ལུང་པ་ལ་འདི་གི་ལུང་པ་ནས་བརྒྱ་ཆ་སྐད་ཡིག་གི་ཐོག་ནས་བརྒྱ་ཆ་99་དེ་ཨ་ནི་དབྱིན་ཇི་གི་སྐད་ཡིག་རེད། དེ་ནས་གཉིས་པ་དེ་ཨ་ནི་ཧྥ་རན་ཆི་གི་སྐད་ཡིག་ཡིན་དུས་ཙམ་པ་ལ་ཨ་ནི་དངོས་གནས་དྲང་གནས་དབྱིན་ཇི་གི་ཐོག་ནས་ད་བརྒྱ་ཆ་100་ནས་100%དབྱིན་ཇི་ཤེས་ན་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཁ་ན་ཌ་ཡིན་ན་ངས་དབྱིན་ཇི་གི་ཐོག་ནས་ལས་འགུལ་ག་རེ་སྤེལ་པ་ཡིན་ན་དེའི་ཐོག་ནས་གོ་རྟོགས་སྤེལ་ཡ་ད་དངོས་གནས་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ཞིག་གདོང་པ་དང་གདོང་པ་ཐུག་ཆོག་ནི་ད་ལས་འགུལ་སྤེལ་ཡ་དེ། དེ་ང་རང་གི་འགན་འཁྲི་རེད། ང་རང་གི་ང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་ལ་འགན་ཡོད་རེད། འགན་ཡོད་པ་ནང་བཞིན་གྱི་ངོས་ནས་བོད་ནང་ལོགས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་དེ་འདྲ་མང་པོ་ཅིག་ཚེ་སྲོག་བཏང་ཡོད་རེད། ང་ཚོ་གི་ཆེད་དུ། ད་ང་ཚོ་གི་བཙན་བྱོལ་ནང་པ་ནས་བོད་པ་དེ་ཚོ་གི་དངོས་གནས་གི་རྒྱལ་བ་རིན་པོ་ཆེ་དང་དེ་ནས་ད་ག་ནང་བཞིན་གི་ལྷ་སྡུག་ཅག་བསྟེན་ནས་སྟོབས་རྒྱལ་ཚོགས་པ་དེ་ཚོ་ལ་ཁ་ཐུག་བཅག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་འདྲ་ཟེར་ན་ཁ་ན་ཌ་ནས་ཉིས་སྟོང་ག་དུས་རེད་གོ། 2016 17་གི་ལོ་ཚོད་རེད། དེ་དུས་གི་ཨ་ནི་སྟོབས་རྒྱལ་ཚོགས་པ་ཨ་རི་ནས་དེ་ལྷ་སྡུག་ཅག་བསྟེན་ནི་གི་འགོ་ཁྲིད་དེ་འདྲ་དེ་ལས་ཨ་ནི་འདི་ནས་ཁ་ན་ཌ་གི་ནང་ལོགས་ལ་དཔེ་དུ་ཁོང་ཚོ་གི་སྐྱག་རྫུན་བཤད་ཆགས་ན། ཁ་ན་ཌ་ལ་ཨ་རི་ནས་ཚུར་ཡོང་ན་ཁ་ན་ཌ་གི་ནང་ཡང་ཁྲོ་རོང་ཁྲོ་ལས་ཆགས་ན་ད་ཁོང་ཚོ་གི་ཡིག་ཆ་རྫུན་མ་བཟོས་ཡོད་རེད། ཡིག་ཆ་དེ་ཅིག་ཁ་ན་ཌ་གི་Tibetan Community of Canada ཟེར་ནས་ཁ་ན་ཌ་གི་བོད་རིགས་སྐྱིད་སྡུག་ཚོགས་པ་ཟེར་ནས་ཁོང་ཚོས་རྫུན་མ་བཟོས། ཨ་ནི་དེ་གི་ཡིག་ཆ་རྫུན་མ་བཟོས་ཆགས་ན་ཡིག་ཆ་དེ་རྒྱ་ནག་ཁྲོ་རོང་ཁྲོ་གི་ངའི་ལས་འགུལ་སྤེལ་ས་གི་རྒྱ་ནག་གཞུང་ཚབ་ཁང་ཚང་ད་པེ་ཤ་ལེན་ཡག་གི་ཆེད་དུ་ཁོང་ཚོ་དེ་ལ་འགྲོ། ཨ་ནི་དེ་ལ་ང་ཚོ་ཁ་ན་ཌ་གི་ད་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་གི་ཨ་ནི་ང་ཚོ་སི་ཊེབ་ཡོད། ཐིག་ཚད་རྫུན་མ་དེ་འདྲ་བཟོས། ཨ་ནི་དེའི་རྗེས་ལ་ཧ་གོ། ཨ་ནི་དེ་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་དཔེ་ད་ཁྲོ་རོང་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་རེད། ད་ག་ནང་བཞིན་ཁྲོ་རོང་ཁྲོ་གི་ད་རྒྱ་ནག་མང་པོ་ཡོད་ས་ང་ཚོ་ཁྲོ་རོང་ཁྲོ་གི་ཡར་ཨིསི་ཊི་ཡར་སོང་ན་སི་ཀ་བྷ་རོ་ཟེར་རྒྱུ་དེ་ལ་སོང་ཚག་ཨ་ནི་ཁོ་རང་ཚོ་པར་རྒྱབ་གི་དེ་ནང་ལ་ཁྲོ་རོང་ཁྲོ་ནང་བོད་པ་ཁ་ཤས་ཡོད་རེད། ད་ལྟ་ལྷ་སྡུག་ཅག་བསྟེན་ནི་དེ་འདྲ་ཡོད་རེད། བོད་ནས་ཡོང་རྒྱུ་ད་དེ་ནང་ནས་ཁ་ཤས་ཙམ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནང་ནས་གཅིག་ང་བསྡད་ས་གི་འཁྲིས་ལ་རེད། ང་མཚམས་མཚམས་ལ་ནང་པ་བཤད་ཀྱི་ཡོད། མཆིལ་མ་བཏབ་ཀྱི་ཡོད། དེ་དཔེ་དེ་ཁོ་ཡང་ཅིག་ཕར་འགྲོ་དུས་ཁོ་སྤྲུལ་སྐུ་དེ་འདྲ་རེད་འདུག་ཡང་སྤྲུལ་སྐུ་གི་གོན་པ་གོན་ན་རང་རྫིག་པོ་འདྲ་བོ་ཞིག་ན་རང་དེ་རེད། མཚམས་མཚམས་རྒྱ་མི་ཟེར་ན་ཁུ་སིམ་སིམ་འགྲོ་དེ་རེད། དེ་འདི་ན་མི་འདི་ད་དངོས་གནས་དྲང་གནས་གི་འོ་ད་འདི་འདྲ་རྒྱ་མི་གི་ཅིག་ཡིན་ས་མ་རེད་བསམ་ཡ་འདི་འདྲ་ཡོད་རེད། དཔེ་དེ་མགོ་མར་སྒུར་ན་འདྲ་འགྲོ་གི་རེད། ཨ་ནི་རྒྱ་མི་དང་མཉམ་དུ་ཐུག་དུས་འོ་སྐུ་ངོ་རིན་པོ་ཆེ་འདི་འདྲ་རེད་འདུག་ད་རིན་པོ་ཆེ་རྫུན་མ་འདི་འདྲ་ཕེབས། བོད་པ་འདི་ཚོ་འདི་འདྲ་གི་འཁྲབ་རྒྱུ་ཡོད་རེད། རང་སེམས་ངན་པ་འཁྲབ་ཡ་ཡོད་རེད། བོད་པ་འདི་ཚོ་ཡང་སྐྱག་རྫུན་མེད་ད། དེ་འདི་ཚོ་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་དེ་རིང་མཚན་སྨད་ཞུ་རྒྱུ་གི་ དེ་གི་མི་ཆག་ཆག་དེ་འདྲ་ལ་ཁྱོད་རང་ཚོ་གི་དངོས་གནས་གི་ཁ་ཐུག་མ་བྱེད་ལ་ཁུ་སིམ་སིམ་དེ་དོན་ཁྱོད་རང་ཚོ་ནོར་འཁྲུལ་ཆེན་པོ། ཁྱོད་རང་ཚོ་རྒྱབ་སྐྱོར་བྱ་དགོས་ཡོད་ད། དེ་ང་ཤི་ཉེ་སྤྲོ་སོང་། ཨ་ནི་གཅིག་ནི་ག་རེ་ཟེར་ན་ང་ད་ལྟ་ང་རང་ཡིན་ན་ཊོ་རོན་ཊོ་བསྡད་ཡོད་རེད། ཊོ་རོན་ཊོ་གི་ནང་ལོགས་ལ་ང་ཚོ་གི་བོད་རིགས་སྐྱིད་སྡུག་ཚོགས་པ་གངས་ལྗོངས་ཆོས་ལྡན་གླིང་བརྩིས་པའི་ཨ་ནི་དེ་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་པ་ལྔ་ཙམ་ཡོད་རེད། ཨ་ནི་ཊོ་རོན་ཊོ་གི་མདོ་ཁམས་ཆུ་བཞི་སྒང་དྲུག་དང་ཊོ་རོན་ཊོ་གི་ས་གནས་གི་ཨ་ནི་IDYC། ཨ་ནི་ད་ག་ནང་བཞིན་གི་བོད་རང་བཙན་སློབ་ཕྲུག་ཚོགས་པ། ད་སློབ་ཕྲུག་ཚོགས་པ་དེ་འདི་ལ་ཞེ་ད་ཡོད་མ་རེད། ད་ཅིག་མཚམས་མཚམས་ཡོད་ན་འདྲ་བོ་མེད་ཀྱི་འདྲ་བོ་ད་འདི་འདྲ་རེད། ཨ་ནི་ད་ག་ནང་བཞིན་ང་ཚོའི་བུད་མེད་ལྷན་ཚོགས་པ། དེ་མ་ཡིན་པའི་གི་ཨ་ནི་འདི་ལ་ཡང་གཞན་པ་ག་རེ་ཡོད་རེད། ཨ་ནི་གཞན་པ་དེ་ནི་ད་བོད་རིགས་འདི་ལ་ཅིག་བོད་པ་གི་སྐྱིད་སྡུག་འཛིན་རྒྱུ་གི་ད་ཅིག་དེ་མོ་རང་20 30ཡོད་རེད་ཟེར་གི་འདུག་ཨ་ནི་ད་ག་ནང་བཞིན་དེ་གི་དེ་ལ་ང་ཚོའི་ཊོ་རོན་ཊོ་གི་ནང་ལོགས་ལ་ཡང་ཅིག་ང་ཚོ་གི་ཆེད་དུ་ཡང་ཅིག་གི་ཁར་འདུག་རྒྱལ་སྤྱིའི་དབུ་མའི་ལམ་བཟོ་རྒྱུ། ད་ཁྱོད་རང་ཚོས་ཁ་ཐུག་བྱ་དགོས་རེད། ད་འདི་ཚོ་ལ་ཁྱོད་རང་ཚོ་བརྙན་ཐུང་བཟོས་ན་ཁྱོད་རང་ཚོ་སྤྱི་ཚོགས་བཙན་བྱོལ་གི་སྤྱི་ཚོགས་གི་ནང་དཀྲུག་དཀྲུག་གཏོང་གི་ཡོད་མ་རེད། དེ་དངོས་གནས་གི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་དངོས་གནས་གི་རྒྱབ་སྐྱོར་བྱ་གི་ཡོད། ད་ཁྱོད་རང་ཚོ་དེ་འདྲ་ཡིན་ན་ད་ཕྱི་ལ་གཏོང་དགོས་རེད། དེ་མ་གཏོགས་ཁྱོད་རང་ཚོ་རང་སོ་སོ་དགའ་ས་མི་དེ་ཚོ་ལ་རྐུབ་ལ་རྒྱུག་ནི་རང་ཡར་རྒྱུག་མར་རྒྱུག་དཀྲུག་དཀྲུག་གཏོང་དུས་རེད་ག་ད་ད་ལྟ་དངོས་གནས་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནི་དང་བོད་གཞུང་གི་བཙན་བྱོལ་བོད་གཞུང་ལ་མཚན་སྨད་ཞུས་ནི་གི་དགྲ་བོ་སེང་གེ་གསུང་ནི་གི་ད་ལྟ་སེང་གེ་ཟེར་གྱི་མི་འདི་འདྲ་འགྲོ། ཁྱོད་རང་ཚོ་གི་དངོས་གནས་གི་བརྙན་ཐུང་བཟོས་ནས་སྐད་ཆ་བཤད་པ་ཡིན་ན་ཁྱོད་རང་ཚོ་ཧ་ཅང་ཡག་པོ་རེད། ཁྱོད་རང་ཚོ་མི་རིགས་ཀྱི་ལ་རྒྱ་དང་རྒྱལ་བ་རིན་པོ་ཆེ་གི་ཡིད་ཆེས་དང་དད་པ་གཙང་མ་གཙང་ཁྱོད་རང་ཚོ་དེ་ནས་འཛིན་དགོས་རེད་ལབ་རྒྱུ་དེ་ཡིན། དེ་ད་ག་རང་དེ་གི་མཚམས་བཞག་ར་ནི། དོན་ཚན་གཉིས་པ་དེ་ངས་ད་རེས་ག་རེ་བཤད་དགོས་ལབ་ན། ཨ་ནི་ད་ལྟ་གི་ང་ཚོའི་བོད་ཀྱི་ནང་ལོགས་ནས་ཨ་མདོ་རྔ་བ་ཀིརྟི་དགོན་པ། ང་ཚོ་ཀིརྟི་རིན་པོ་ཆེ་ད་རྒྱ་གར་ལ་བཞུགས་བསྡད་ཡོད་ར། རྡ་རམ་ས་ལ་བཞུགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ན་ནིང་གི་2024གི་སྤྱི་ཟླ་6པ་གི་ནང་ལོགས་ལ་ཨ་ནི་ཨ་མདོ་རྔ་བ་ཀིརྟི་དགོན་པ་གི་ཨ་ནི་ང་ཚོ་གི་དཔེ་མཛོད་ཁང་གི་འགན་འཛིན་ཁོ་རང་གི་མཚན་ལ་བློ་བཟང་། ཨ་ནི་བློ་བཟང་དར་རྒྱས། བློ་བཟང་དར་རྒྱས། ཁོ་རང་ཡིན་ན་དགུང་ལོ་56ཡིན་པ་དང་། ཁོ་རང་ན་ནིང་ལོ་ཨ་ནི་རྒྱ་ནག་གི་ད་ང་ཚོའི་རྔ་བ་ཀིརྟི་དགོན་པ་གི་ཨ་ནི་ས་གནས་གི་ཉེན་རྟོག་པ་ཟེར་གི་ར་པུ་ལི་སི་གི་ཨ་ནི་ཁོ་རང་བཀག་ཉར་བྱས་ནས། ཨ་ནི་ཁོ་རང་ན་ནིང་ལོ་གི་སྤྱི་ཟླ་6པ་ནས་གར་སོང་ཆ་མེད་དུ་སོང་ནས་ད་ལོ་གཅིག་དང་ཨ་ནི་ཟླ་བ་4འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལོ་2024གི་ད་ལྟ་འདི་ལོ་གི་2024གི་སྤྱི་ཟླ་9པ་གི་ནང་ལོགས་ལ་ཨ་ནི་ཁོ་རང་ཨ་ནི་སི་ཁྲོན་ཟེར་རྒྱུ་གི་ཨ་ནི་ཇེ་ཡང་བཙོན་ཁང་གི་ནང་ལོགས་ལ། རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཨ་ནི་ལོ་3གི་ཁྲིམས་ཐག་བཅད་ཁོ་ལ་བཅད་བཞག་འདུག་ཁ་སང་འདི་གི་ཉི་མ་གཅིག་གཉིས་གི་སྔ་ན། དེ་བཅད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་གང་རེད་ལབ་པ་ཡིན་ན། ཁོ་རང་གིས་སྔོན་མ་2017དང་18གི་ལོ་ཨ་ནི་རིན་པོ་ཆེ་ཨ་ནི་ད་རྒྱ་ནག་གི་བཀག་ཉར་བྱས་ཡོད་རེད། ད་ག་ནང་བཞིན་ཁོ་རང་གིས་ཨ་ནི་གཙོ་བོ་དེ་ག་རེ་ཟེར་ན། ཁོ་རང་གིས་ང་ཚོ་ད་ང་ཚོ་རྒྱ་གར་འདི་ཨ་ནི་དགོན་པ་ཡོད་ར། སེ་ར་འབྲས་སྤུངས་ད་འདི་ཚོ་ནས་ད་དེབ་དེ་འདྲ་བོད་ལ་བསྐུར་ན་ཨ་ནི་བོད་ནས་ཨ་ནི་དེ་ཚོ་པར་ལོག་བརྒྱབ། འོ་དེ་འདྲ་གི་ཆེད་དུ། ཨ་ནི་ད་ག་ནང་བཞིན་གི་གཉིས་པ་དེ་དོན་ཚན་གཉིས་པ་དེ་ཁོ་གི་ཨ་ནི་བཙན་བྱོལ་གི་ཨ་ནི་ང་ཚོ་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་ཚོ་གི་ཀིརྟི་རིན་པོ་ཆེ། ཀིརྟི་རིན་པོ་ཆེ་ད་དེ་ལ་ཨ་ནི་ངོ་བསྟན་ཡོད་ར། འོ་དེ་འདྲ་གི་དཔེ་ཆ་བཏང་ནས་ཌོ་ལར་ཨ་རིའི་ཌོ་ལར་2000ཅིག་བཏང་ནས་གི་དེ་འདྲ་གི་རྒྱུ་མཚན་གཉིས་ཀྱི་ཐོག་ནས་ཨ་ནི་འདི་འདྲ་གི་བྱས་ནས་ཁོ་གི་གར་སོང་ཆ་མེད་བཏང་ནས་ལོ་གཅིག་དང་ཟླ་བ་4ན་ནིང་གི་སྤྱི་ཟླ་6པ་ནས་ཕྱིན་ནས་འགྲོ་ནས་ད་ད་ལྟ་རང་ཉི་མ་གཉིས་གསུམ་གི་སྔ་ན་ཨ་ནི་ཁོ་རྒྱ་ནག་དམར་ཤོག་གཞུང་གི་ལོ་3གི་ཁྲིམས་ཐག་བཅད་ཡོད་རེད། ད་ཁྱོན་བསྡོམས་པས་ད་ཁོ་བཙོན་ཁང་ནང་ལོ་4དང་ཟླ་བ་4ལ་དེ་འདྲ་གི་ནག་ཉེས་གཅིག་གཅིག་ཡོད་རེད། དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དང་ཀིརྟི་རིན་པོ་ཆེ་ལ་དཔེ་ཆ་བཏང་ཡོད་པའི་རྒྱུ་མཚན་དང་། ཨ་ནི་གཅིག་ནི་བོད་ཀྱི་ད་བཙན་བྱོལ་ནས་དེབ་དེ་ཕ་གི་ནས་པར་ལོག་བརྒྱབ་བོད་ལ་བསྐུར། དེ་འདྲ་གི་ཉེས་ཆད་གི་འོག་ནས་ད་ལྟ་ཁོ་ལོ་3གི་ཁྲིམས་ཐག་བཅད་ཤག་ཨོ་གནས་སྟངས་གཅིག་དེ་རེད། ཨ་ནི་དོན་ཚན་གསུམ་པ་དེ་ངས་ག་རེ་ཞུ་དགོས་བསམ་སོང་ལབ་ན། ཨ་ནི་ད་ལྟ་འདི་ང་ཚོ་གི་ཁ་རྩང་གི་འདི་གི་སྤྱི་ཟླ་འདི་གི་last Saturday ཉི་མ། ཨ་ནི་ཡོད་ར་September 21st གི་Saturday, last Saturday ཉི་མ། ཨ་ནི་ང་ཚོ་གི་ང་ཚོ་བོད་ཟེར་རྒྱུ་ཡོད་ར། Tibet ཟེར་རྒྱུ་བོད་ཟེར་རྒྱུ་དེ་རྒྱ་ནག་གི་དེ་གི་ཚིག་དེ་ག་དེ་ནི་ཤིས་ཙང་ཟེར་གི་འདུག་དེ་ཁོང་ཚོ་གི་ད་ལྟ་གི་ཧྥ་རན་སི་ལ་ད་ལྟ་དེ་གི་འགྲེམས་སྟོན་ཁང་གི་ཆེན་པོ་ཚུགས་གནང་ཡོད་ས་ར། དེ་ཡིན་དུས་ཙམ་པ་ལ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་ཨ་ནི་མི་མང་པོ་ཅིག་ལྟ་གི་སླེབས་ཡོད་ས། དེ་ལ་ཨ་ནི་ང་ཚོ་གི་ ཡུ་རོབ་གི་ཧྥ་རན་སི་གི་ནང་ལོགས་ལ་ཁར་སང་ལ་ས་རེ་ཌེ་ལ་དངོས་གནས་ཀྱི་ལས་འགུལ་ཧ་ཅང་ཡག་པོ་སྤེལ་ཤག་མི་བོད་པ་མདོ་དབུས་ཁམས་གསུམ་མི་དངོས་གནས་མང་པོ་ཅིག་ཕེབས་ཤག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། དངོས་གནས་ཀྱི་དེ་ལ་སྐད་འབོད་དཔེ་ཡག་པོ་ལས་འགུལ་ཡག་པོ་སྤེལ་ཤག་དེ་ལ་མི་མང་པོ་འཛོམས་ཤག་དངོས་གནས་འདི་འདྲ་ནང་ང་མཐོང་བ་ཡིན་ན་ང་ནི་དཔེ་སྐྱིད་པོ་འདུག་ར། བོད་པ་མང་པོ་ཅིག་དངོས་གནས་རྒྱ་ནག་དམར་ཤོག་གཞུང་ལས་འགུལ་སྤེལ་དུས་བོད་པ་མང་པོ་ཅིག་འཛོམས་འཛོམས་བྱས་དངོས་གནས་ཀྱི་དག་ས་གཅིག་སྒྲིལ་བྱས་ནས་གི་ཅིག་ང་ཚོ་བོད་པ་ཡིན་བཟོ་ཡ་གི་དེ་འདྲ་གི་ཅིག་མི་རིགས་ཀྱི་ལ་རྒྱ་ཟེར་ན་རེད། མི་རིགས་ཀྱི་ཞེན་ཁོག་ཟེར་ན་རེད། དེ་འདྲ་གི་འདུ་ཤེས་དང་དེ་འདྲ་གི་དངོས་སེམས་ཐག་ཉེ་བོ་གི་ཐོག་ནས་ལས་འགུལ་སྤེལ་པ་ཡིན་ན་ཧ་ཅང་གི་དངོས་གནས་གི་ང་འདྲ་ཟེར་ན་དངོས་གནས་དཔེ་སྐྱིད་པོ་འདུག་ད་བོད་པ་ལ་རེ་བ་ཡོད་ས་རེད་བསམ་གི་འདུག་ར། དེ་འདི་ཙམ་པ་དངོས་ཚང་མ་ཐུགས་རྗེ་ཆེ། དེ་འདི་དང་དེ་གི་ཉིན་མོ་དེ་ལ་ཧྥ་རན་སི་གི་ནང་ལོགས་ལ་བསོད་ནམས། ཁོ་རང་ཡང་བསོད་ནམས་ག་རེ་ཟེར་འདི་རེད། བསོད་ནམས་བསྟན་དར་རྒྱས་ཟེར་རྒྱུ་ཞིག་ཡོད་རེད། མར་བསོད་ནམས་ཐུབ་བསྟན་ཅིག་འདུག་ཁོ་རང་ཧྥ་རན་སི་ནས་ཆུ་ཚོད་4་གི་ལམ་ཁ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ང་གཉིས་སྐད་ཆ་བཤད་དུས་ཙམ་པ་ལ་ཁར་སང་གི་last Saturday་གི་ཉི་མ་དེ་ཉིན་མོ་གཅིག་རེད། དེ་གི་last Saturday་རེད་ད། སྤྱི་ཟླ་9་པ་ཚེས་21་ཉི་མ་ཧྥ་རན་སི་གི་ཆུ་ཚོད་ཕ་རི་སི་ནས་ཆུ་ཚོད་4་འགྲོ་དགོས་རེད་ཟེར། དེ་ནས་གི་ཁོ་གིས་ད། ང་ཚོ་གི་ད་ག་རེ་ཟེར་དགོས། ང་ཚོ་གི་ད་ཁ་ན་ཌ་ཡིན་ན་ང་ཚོ་Heritage Month་ལབ་ཀྱི་ཡོད། ང་ཚོ་གི་ད་ཅིག་Tibet Culture Show་ཟེར་གྱི་གི་ད་དེ་མོ་གི་རྒྱལ་ཁབ་འདྲ་མི་འདྲ་དེ་འདྲ་ཡོད། ང་ཚོ་ཊོ་རོན་ཊོ་ཡིན་ན་དེ་སྤྱི་ཟླ་7་པ་གི་ནང་ལ་ཡིན་པ་Tibet Heritage Month་ལབ་ཡ་གི་Culture Show་ཅིག་ཡོད། དེའི་ཕར་ཞོག་ལ་ཡོད་གི་འདུག་དུས་ན་ཁོ་དེ་ཉིན་མོ་དེ་ལ་last Saturday་འགྲོ་ཡིན་ཟེར། ཁོ་ད་བོད་པ་དེ་40་ནང་ཙམ་ཡོད་རེད། ད་བོད་པ་དེ་ཚོ་ཡོང་གི་མི་འདུག་ལབ་སོང་། ཨ་ནི་ཁོ་གིས་ཨ་ནི་ང་ཚོ་ཧི་མ་ཅལ་གི་མི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་བོད་པ། བོད་པ་མ་རེད། ད་ག་རེ་ཟེར་བོད་པ་ནང་པ་ཡོད། བོད་པ་འགྲོ། ཁོང་ཚོ་ཁ་ཤས་ཕྱི་ནས་འགྲོ་ཡིན་ཟེར། བོད་པ་གཞན་པ་དངོས་གནས་ཀྱི་ང་ཚོ་བོད་པ་གཙང་མ་དང་བོད་ནས་སླེབས་རྒྱུ་དང་རྒྱ་གར་ནས་སྐྱེ་རྒྱུ་དང་འགྲོ་ཁ་ཉན་མི་འདུག་ཟེར། ཁོ་རང་བསོད་ནམས་ཀྱིས་བསོད་ནམས། དེ་ནས་ཁོ་གི་གཞན་པ་དང་ཕྱི་ནས་སོང་ན་ཧ་གི་ནས་བོད་པ་གི་ད་flag་དང་འདྲ་མི་འདྲ་ཁུར་འགྲོ་དུས་ཙམ་པ་ལ་རྒྱ་ནག་གི་མི་དེ་ཚོ་གི་རྦད་དེ་ཁོ་ལ་འབུད་ཤིང་བཏང་ནས། ཨ་ནི་རྩིས་ཤོར། དེས་དེས། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲ་ཅིག་རྒྱ་ནག་དེ་འདྲ་མ་རབས་འདུག་ཟེར། རྒྱ་མིའི་མི་གི་མི་དེ་ཚོ། ཨ་ནི་རྒྱ་མི་དེ་ཚོ་phone་བཏང་ནས་ད་ཁ་ཐུག་ཁོ་རང་མི་30 40་སླེབས་གི་འདུག་ཟེར། རྒྱ་ནག་བོད་པ་དེ་ཚོ་རྩ་བ་ནས་སླེབས་གི་མི་འདུག་དེ་འདྲ་བོད་པ་དེ་ཚོ་དེ་འདྲ་རེད། རྒྱ་ནག་ག་ཁ་ཐུག་བཅག་དུས་བོད་པ་དེ་ཚོ་དེ་འདྲ་གི་ཤེས་ནོ་ད་བཅག་གི་རེད། རྒྱ་ནག་ང་ལྕགས་རྫི་མིན་ད། དེ་འདྲ་གི་ཤེས་ནོ་ད་ཚེ་ན་ཡོད་རེད། ད་བསམ་བློ་བཏང་དེ་ར། དེ་འདི་ཚོ་ཁོ་གི་དེ་འདྲ་ཅིག་ནི་ད་ཁོ་གི་ལག་ཁྱེར་ཁ་པར་ཡོད། ང་ཚོའི་གི་ཁ་པར་ལག་ཁྱེར་ཁ་པར་དེ་དཔེ་ད་དེ་འདྲ་ཅིག་ནི་བཅག་སོང་ལབ། ཨ་ནི་ཉེན་རྟོག་པ་གི་དཔེ་ད་དེ་འདྲ་ཅིག་ནི་དཔེ་བཀག་སོང་ཟེར། དེ་འདྲ་ཅིག་ནི་ཁོ་རང་ཡིན་ན་ཅིག་དངོས་གནས་གི་བོད་རིགས་སྐྱིད་སྡུག་ཚོགས་པ་དེ་ཚོ་འབྲེལ་བ་ཅིག་ཡིན་ད་རྩ་བ་ནས་ཡ་བྱེད་གི་མི་འདུག་ལབ་གི་འདུག་ད་ག་ནང་བཞིན་གི་ཁོ་རང་གི་དེ་ཉི་མ་དེ་ཁོ་གི་ད་དབྱིན་ཇི་དེ་འདྲ་ཡག་པོ་ཤེས་གི་མེད་ཟེར་ར། ཁོ་རང་གི་ཧྥ་རན་སི་གི་ང་ཚོ་གི་བོད་རང་བཙན་བོད་རང་དབང་སློབ་ཕྲུག་ཚོགས་པ་ལ་ཧ་གི་ཅིག་ཁོ་རང་ཚོ་ཡིག་ཆ་ཅིག་སྤྲད་སོང་། ཁོ་གི་དེ་ལ་ཚང་མ་ཁོ་གི་པཱ་ལགས་བརྒྱབ་ནས་ཌོ་ལར་ཧྥ་རན་སི་གི་ཌོ་ལར་200་ཅིག་འགྲོ་སོང་ཟེར། དེ་ནི་ཨ་ནི་དེ་འདྲ་ཅིག་ནི་ཁོ་རང་གི་ཤེས་སྐབས་ལས་རྒྱག་པོ་རྒྱབ་ཤག་དངོས་གནས་ར། དེ་འདི་ཙམ་བོད་པ་མང་པོ་ཅིག་དེ་ཚོ་ཧ་གོ་མི་འདུག་དྲང་པོ་བཤད་ན་ང་ཚོ་བོད་པ་ཚོ་ཅིག་དེ་དངོས་གནས་དེ་ཧྥ་རན་སི་འདྲ་བོ་ཟེར་ན་རྒྱ་མི་དེ་ཚོ་དངོས་གནས་གི་བོད་པ་དེ་ཚོ་འབུ་ནང་བཞིན་བརྩི་གི་ཡོད་ས་མ་རེད། ངས་ཨ་འདྲ་བསམ་བློ་བཏང་ར་དངོས་གནས་དྲང་གནས་ཡོད་ས་མ་རེད། གང་ཡིན་ཟེར་ན་སྔོན་མ་མི་གཅིག་བསད་ཡོད་ར། རྒྱ་མི་གི་བསད་ར་བོད་པ་ཁ་ཤས་གར་སོང་ཆ་མེད་འགྲོ་ཡོད་རེད། ད་ག་ནང་བཞིན་གི་ད་ལྟ་ནས་ཧྥ་རན་སི་ནང་ན་ནིང་ལོ་ཡང་འདི་འདྲ་ཅིག་རེད། ང་ཚོ་གི་ཊོ་རོན་ཊོ་ནས་ཁ་པར་བཏང་ཆགས་ན་ད་རྒྱ་ནག་གི་ཕོ་གསར་ཁ་ཤས་ཅིག་ད་ལྟ་འདི་གི་ཌན་སི་འཁྲབ་ས་དེ་འདྲ་ཡོད། ཨིན་ཊར་ནེ་ཤ་ནལ་གི་ཨ་ནི་གི་ཞབས་བྲོ་དེ་འདྲ་ཡོད། ང་ཚོ་ཧིབ་ཧོབ་འགྲོ་སྟངས་དེ་འདྲ་འཁྲབ་དུས་ན་བོད་པ་གི་ཧྥ་རན་སི་ལ་བོད་པ་ཕོ་གསར་གཉིས་ཨ་ནི་སོ་སོ་གི་འགྲོ་སོང་ཆེན་པོ་བཏང་ཆགས་ན་ད་ཊི་ཀེ་ཊི་གོང་ཆེན་པོ་ཅིག་ང་ཚོ་ཧྥ་རོན་ཊི་ལ་སི་ཊེ་ཇི་གི་ཧྥ་རོན་ཊི་དེ་ལ་བསྡད་ཆགས་ན་ཊི་བེ་ཊི་ཧྥ་ལེག་གི་བོད་གི་བོད་རྒྱལ་ཁབ་ཆེན་པོ་དར་ཤར་ན། ཨ་ནི་རྫ་ནས་ཊོ་རོན་ཊོ་ནས་དེ་གི་ནང་ལ་ཧ་གོ་འདུག་མི་མང་པོ་ཞིག་ལྟ་ནས་ཡོད་རེད་ལབ་གི་འདུག་ས་ཡ་མང་པོ། དེ་འདྲ་བྱས་ན་དེ་གི་ད་རྒྱ་ནག་གི་ཐད་གཏོང་བྱས་ནས་ཡོད་རེད། ད་ཅིག་དེ་མ་ཡིན་པའི་གི་ཅིག་ཕྱི་རྒྱལ་ཁབ་ལ་ཐད་གཏོང་བྱས་མང་པོ་ཡོད་དུས་ཙམ་པ་ལ་འདི་འདྲ་བྱས་ན་ད་ཨ་ནི་རྫ་ནས་ཕོ་གསར་ཁ་ཤས་ཤིག་ཡོང་ན་ད་རྒྱ་ནག་གི་ཕོ་གསར་ཁ་ཤས་ཡོང་ན་ད་བོད་པ་ཕོ་གསར་དེ་གཉིས་རྒྱ་ལ་དཔེ་ད་རང་སྒོ་འབྱེད་པོ་ཞིག་བྱིན། ལག་པ་ནས་བོད་རྒྱལ་ཁབ་ཆེན་པོའི་དར་ཁྲག་ལ་ཁྲག་ལ་སྦྱར་འདུག་དེ་ནས་ཕྱི་ལོགས་འགྲོ། ཕྱི་ལོགས་ནས་དཔེ་ད་བོད་པ་གི་ཧྥ་ལེག་གི་ཁུར་མེ་ཏོག་གཏོང་གི་འདུག་དེ་ཡིན་དུས་ཙམ་པ་ལ་བོད་པ་དེ་ཚོ་སྐད་ཆ་བཤད་འདོད་མི་འདུག་དེ་འདྲ་དགོངས་ལ། བོད་པ་དེ་ཚོ་དེ་འདྲ་རེད། དེ་འདྲ་གི་བོད་པ་དེ་ཚོ་གི་བཙན་བྱོལ་ནང་པ་བོད་པ་ཐེབས་ཆག་དེ་འདྲ་ཡོད་རེད། ང་ལྕགས་རྫུན་མིན་ད། ནང་ལོགས་ལ་འཁྲུག་པ་རྒྱག་དགོས་ན་ནང་ལོགས་ལ་གཅིག་གིས་གཅིག་ལ་གཅིག་གཅིག་བྱ་དགོས་ན་བོད་པ་དེ་ཚོ་རང་རྣམ་པ་ལྡང་འགྲོ་གི་རེད། རྐང་པ་གཅིག་རྒྱོབ་ད་ཁོང་ཚོས་བོད་པ་དེ་ཚོ་བོད་པ་ནང་ལོགས་ལ་རྐང་པ་གསུམ་བཞི་བརྡབ་འགྲོ་གི་དང་འཕུར་འགྲོ་གི་རེད། རྒྱ་མི་གི་རྩ་ཁ་ལ་ཐུག་དུས་བོད་པ་དེ་ཚོ་དཀོན་མཆོག་གསུམ་དབུགས་ཡོད་མ་རེད། ང་ལྕགས་རྫུན་མིན་ད། ང་ཡོད་རེད་ལབ་གི་མེད་ད། དེ་ཁར་ཅིག་ནས་བ་གི་ཡོད་མ་རེད། ང་འགོ་ཚུགས་གི་མི་འདུག་ར། ང་སྐད་ཆ་དྲང་མོ་ཡིན་ད། རྒྱ་ནག་དམར་ཤོག་གཞུང་ལ་ཐུག་དུས་ང་འདྲ་ཟེར་ན་དཔེ་དགའ་གི་འདུག་རྒྱ་ནག་གཞུང་ཚབ་ཁང་འདྲ་བོ་ལྷག་དཀར་ཉིན་མོ་ཡིན་ན་རེད། དེ་མ་ཡིན་པའི་གི་སེ་ཀར་བཏང་ནས་འགྲོ་ཡ་ཡིན་ན། རྒྱ་ནག་ཟེར་མཉམ་དུ་ཐུག་ར་ང་རང་སེམས་གཏིང་ནས་དགའ་གི་འདུག་ དཀོན་མཆོག་ཟེར་ཁོང་ཚོ་ང་འཁྲུག་པ་ཟེར་རྒྱབ་ན་འདྲ་ང་དཔེ་དགའ་ས་རེད། དངོས་གནས་སྐྱག་རྫུན་མིན། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་ཟེར་རྒྱུ་འདི་འདྲ་རེད། བཙན་བྱོལ་ནང་དུ་རྒྱ་ནག་ལ་འདི་འདྲ་སྐྲག་དགོས་ཡ་དེ་ག་རེ་ཡིན། ང་མགོ་ཚོས་གི་མི་འདུག་ར། ང་དེ་གི་ཞེ་དྲག་གོ་ལེན་ཐུབ་གི་མི་འདུག་ར། བོད་པ་གི་ནང་ལོགས་ལ་ཅིག་ཆུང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 ་འདི་ཚོ་ཆེན་པོ་བཟོས། དཔེ་དེ་རང་ཧང་སང་ཤེས་ནོ་ཚ་བོ་འདུག་དངོས་གནས་སྐྱག་རྫུན་མིན་ད། ང་ལྟར་སྐད་ཆ་དྲང་མོ་བཤད་གི་རེད། ཁྱོད་རང་ཚོ་དགའ་ན་རེད། མ་དགའ་ན་རེད་ར། ཁྱོད་རང་ཚོ་མ་དགའ་ན་ཁྱོད་རང་ཚོ་མ་ཉན་ན་འགྲིག་གི་རེད། ང་ལ་ར། ང་འདྲ་ཟེར་ན་དངོས་གནས་དྲང་གནས་སྐད་ཆ་དྲང་མོ་དྲང་ཆོས་བཤད་གི། སུ་གཅིག་གི་སྐུ་ཚབ་མིན། སུ་གཅིག་གི་ཕྱོགས་གཏོགས་མིན། དངོས་གནས་ངས་སྐད་ཆ་འདི་རེ་བཤད་པ་འདི་ང་རང་འགན་འཁུར་གི་ཡོད། ཨ་མདོ་གི་ཚབ་བྱ་གི་མེད། ཁམས་པ་གི་ཚབ་བྱ་གི། ཚང་ཚང་མ་གཅིག་པ་རེད། ང་སུ་གཅིག་གི་ཚབ་བྱ་མེད། ངའི་བོད་པ་བཙན་བྱོལ་ནང་བོད་པ་འདི་ཚོ་གི་དངོས་གནས་དྲང་གནས་གི་ནོར་འཁྲུལ་ཆེན་པོ་ཅིག་བཟོ་གི་ཡོད་པ་དེ་ངས་མཐོང་གི་འདུག་ང་རང་གིས་དེ་སྟེང་ནས་ངས་སྐད་ཆ་བཤད་དགོས་མིན། ང་ཁྱེད་རང་ཚོ་དགའ་ན་དགའ་ར། མ་དགའ་ན་ང་ཁྱད་པར་མེད། དཀོན་མཆོག་མེད་ད་ར། ང་དགོས་ཡ་དེ་ང་སངས་རྒྱས་སྐྱབས་ཁོ་རང་ཁ་ལ་མ་རག་ན་རེད། སྤྲང་པོ་ཆགས་སོང་ན་རེད། ང་རེ་མི་དགོས་ས་རེད། ངས་དོན་ལ་མི་རེ་རྒྱག་གི་མ་རེད། རྒྱབ་སྐྱོར་བྱས་ན་དངོས་གནས་རྗེས་སུ་ཡི་རང་རྒྱག་དགོས་ཡ་རེད། ཁྱོད་རང་ཚོ་བོད་པ་ཡིན་དུས་ངས་རྒྱ་ནག་ལ་ཁ་ཐུག་ཆགས་ཀྱི་ཡོད་ར། འོ་དེ་བྱས་ར། དེ་བྱས་མཚམས་བཞག་ཤག་གཅིག་དེ་ག་རེ་རེད་ལབ་ན། ད་ལྟ་གི་ང་ཚོ་གི་བཙན་བྱོལ་བོད་གཞུང་དེ་གྲོས་ཚོགས་དེ་ཚོགས་རེད། དེ་འདི་ཙམ་པ་དེ་ནང་ལོགས་ལ་སྐད་ཆ་ཡག་པོ་གཅིག་ང་ཚང་མ་དང་ཉན་ཐུབ་མ་སོང་། གཅིག་དེ་ཡག་པོ་གཅིག་ག་རེ་བཤད་འདུག་ལབ་ན། ཨ་ནི་ང་ཚོ་གི་ད་ལྟ་གི་ཨ་ནི་ང་ཚོ་ཨ་ནི་གི་ཁ་འཛིན་རེད། ང་ཚོ་དགེ་ལུགས་པ་གི་སྤྱི་འཐུས་ཨ་ནི་དགེ་བཤེས་ཨ་ནི་བློ་བཟང་ཕན་བདེ་ལགས་ཀྱིས་ཨ་ནི་ཁོ་སྐད་ཆ་ཡག་པོ་ཅིག་བཤད་སོང་ར། མི་དེ་འདྲ་ཁོ་ལ་མི་དགའ་ནི་དེ་འདྲ་མང་པོ་འདུག་ར། ང་དེ་ཧ་གོ་གི་མི་འདུག་ར། ང་འདྲ་ཟེར་ན་དངོས་གནས་དྲང་གནས་ཀྱི་ཁོ་རང་གི་སྐད་ཆ་བཤད་བཞག་ནི་ཁ་ཤས་ཅིག་ངས་དཔེ་ང་རང་སེམས་གཏིང་ནས་ང་རང་དགའ་གི་འདུག་གང་ཡིན་ཟེར་ན་ཁོ་གི་ད་རེས་ཀྱི་བརྗོད་གཞི་གཅིག་ད་ལྟ་ང་ཚོ་Tibetan Parliament ནང་སྤྱི་འཐུས་44 རེ་ 45 45ཙམ་ཡོད་ར། དེའི་ནང་ལོགས་ནས་དངོས་གནས་ཀྱི་སྐད་ཆ་མི་རིགས་ལ་ཕན་ཡག་གི་སྐད་ཆ་གཅིག་ད་ལྟ་གི་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱི་བརྗོད་གཞི་གཅིག་གསུངས་སོང་། དེ་གི་སྐད་ཆ་དེ་ག་རེ་ཟེར་ན། ད་ལྟ་གི་ང་ཚོ་གི་ད་ལོ་གི་ང་ཚོ་གི་བཙན་བྱོལ་ལུང་པ་ལ་བོད་ཀྱི་དཔའ་མོ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་ནོ་གི་དཔའ་མོ། ད་ལྟ་གི་ཨ་ནི་གི་ང་ཚོ་གི་ཚིགས་བཅད་འཛིན་ར་མོ་གི་མེད་ར་ཆི་ཟིག་ད་ང་དེ་ཅོ་རུ་དྲན་པའི་རྗེས་མི་ཉང་ཆི་ཟིག་ཚིགས་བཅད་འཛིན་ར་བུ་མོ་ཨ་མདོ་རྔ་བ་ནས་ཡིན་པ། མོ་རང་འདྲ་ཟེར་ན་ལོ་15་16ནས་མོ་གི་རྒྱ་ནག་གི་དམར་ཤོག་གཞུང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་འདྲ་ཁུར་ནས་མོ་གི་སྤུན་ཀྱག་མེད་དང་མཉམ་དུ་རྔ་བ་ཀིརྟི་དགོན་པ་གི་ཨ་ནི་དཔའ་ལམ་ནས། ཨ་ནི་དཔའ་བོ་གི་ལམ་ཁ་ནས་འགྲོ་ན་རྒྱ་ནག་ལ་དམར་ཤོག་གཞུང་ལ་དངོས་གནས་བོད་ཀྱི་ནང་ནས་འདི་འདྲ་གི་ལས་འགུལ་སྤེལ་ཆགས་ན། ད་མོ་བཙོན་ཁང་ནང་ལོ་གསུམ་བཞི་ཙམ་བཅུག་ན། དེ་ནས་མོ་ན་ནིང་ལོ་ར་གཅིག་ལ་བཙན་བྱོལ་ལུང་པ་ལ་སླེབས། དེ་ནས་བཙན་བྱོལ་ལུང་པ་ལ་སླེབས་ན་ད་མོ་གི་ཀིརྟི་རིན་པོ་ཆེ་ད་ང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཚང་མ་གི་ར་ཡིན་ན། ད་མི་སྒེར་ལ་ཡང་རྩ་བའི་བླ་མ་འདི་འདྲ་ཡོད་ར། དེ་ཡིན་དུས་ང་ཚོ་གི་རྩ་བའི་བླ་མ་དེ་ཀིརྟི་རིན་པོ་ཆེ་ཡིན་དུས་ད་རིམ་སུ་བཞུགས་བསྡད་ཡོད་རེད། ཀིརྟི་རིན་པོ་ཆེ་ལ་ད་འདི་འདྲ་འདི་འདྲ་དཀའ་ངལ་མང་པོ་ཅིག་སངས་དུས་ཙམ་པ་ལ་ད་ཀིརྟི་རིན་པོ་ཆེ་གི་ད་དེའི་དངོས་གནས་དྲང་གནས་གི་ཚང་མ་ཕྱི་གསལ་ནང་གསལ་གི་ཐོག་ནས་ད་དཔེ་ད་སང་སྐད་ཆ་ད་བཤད་དགོས་རེད། དཀའ་ངལ་དེ་ཚོ་ལས་འགུལ་སྤེལ་རྒྱུ་ཡིན་ན་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་ཅིག་བྱ་རྒྱུ་ཚང་མ་ད་རེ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 ་བྱས་ན་ད་བཙན་བྱོལ་ལུང་པ་ནང་ཨ་ནི་བཤད་དགོས་རེད་ཟེར་ནས་ད་དེ་འདྲ་གསུངས་དུས་ཙམ་པ་ལ་མོ་རང་གི་ད་རང་གི་ད་ཟླ་བ་ལྔ་དྲུག་གི་སྔ་ནས་མོ་གི་དེ་འདྲ་ད་ང་ཚོ་གི་ག་རེ་ཟེར་དགོས་རེད། བོད་གི་ད་ཅིག་དེ་འདྲ་ད་སྐད་ཆ་མང་པོ་བཤད་ཡོད་རེད། མོ་རང་དངོས་གནས་མོ་རང་གི་བོད་གི་ནང་མོ་རང་གི་པཱ་ལགས་མ་ལགས་ཡོད་རེད། སྤུན་ཀྱག་ཡོད་རེད། ཚང་མ་བློས་གཏོང་བྱས་བྱུང་ནས་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་ཅིག་ཨ་ཕན་ང་བསམ་འདུག་བོད་མི་རིགས་ཀྱི་བདེ་སྡུག་འདི་ཐོག་དེ་མོ་གི་སྐད་ཆ་འདི་འདྲ་མང་པོ་ཅིག་བཤད་ཡོད་རེད། དེ་འདི་ཙམ་པ་ལ་དེ་ཚད་གི་མ་རེད། མོ་རང་གི་ཨ་ནི་སྤུན་ཀྱག་ཕ་མ་གཅིག་གི་མོ་རང་གི་ཅོ་ཅོ་ད་བྷ་རོ་དར་ཟེར་གོ་ར། དེ་ཨ་ནི་དངོས་གནས་དྲང་གནས་གི་ཨ་ནི་སོ་སོ་གི་རྒྱལ་ཁབ་དང་མི་རིགས་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡག་ཆེད་དུ་རང་ཤི་དངོས་གནས་ཨ་ནི་ཁོ་རང་ཀིརྟི་དགོན་པ་གྲྭ་པ་རེད་འདུག་ཁོ་རང་གི་མོ་རང་གི་སྤུན་ཀྱག་ཨ་ནི་དཔེ་ད་self immolation བྱས་ནས་ཨ་ནི་མ་ཤི་ནས་དཔེ་ད་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་དཔེ་ད་ལག་པ་དེ་ཚོ་ལ་དཔེ་ད་རང་མ་དེ་ཚོ་དྲག་ཤེས་མ་འཇུག་མེ་དགྲ་གཏོང་ནས་མ་ཚིག་ཡ་ནས་ཨ་ནི་ལག་པ་བཅད། རྒྱ་ནག་གི་འོ་དེ་འདྲ་གི་དངོས་གནས་གི་བློས་གཏོང་ཆེན་པོ་ཅིག་ཡོད་རེད། ད་ཁྱེད་རང་ཚོ་དེ་ཚོ་ལ་བསམ་བློ་བཏང་ན་ང་ཚོ་བཙན་བྱོལ་ནང་པ་གི་ནང་ལོགས་ལ་ཅིག་ཆོས་དང་ང་དེ་ཚོ་ཡ་དེ་འདི་འདྲ་གི་འཛུགས་འཛུགས་ས་ཁོ་རང་ཡོད་མ་རེད། སྐད་ཆ་དྲང་མོ་བཤད་དགོས། ད་རྒྱ་ཆེན་པོ་གི་བསམ་བློ་གཏོང་ཡིན་ན་ང་ད་མི་ཐེབས་ཆག་རེད་ར། ཅིག་ཡིན་ན་ཁྱེད་རང་ཚོ་གི་ལས་ཀ་བྱ་ཁ་ཤས་བལྟས་དུས་ང་དཔེ་སེམས་ཤུགས་ཆག་གི་འདུག་ང་སྐད་ཆ་དྲང་མོ་ཡིན་ད། དགོས་ཡ་སྐད་ཆ་བཤད་ན་དཔེ་ཉུང་ཉུང་། ཨ་ནི་ཅིག་ཆོལ་ཁ་ཆོས་ལུགས་བཟོ་རྒྱུ་འདྲ། ད་ང་ད་ཁྱོ་ཁོ་གི་ཕྱོགས་གཏོགས་དང་ངའི་ཕྱོགས་གཏོགས་ལ་ཡ་དེང་སང་གི་ཤུགས་ཆེན་པོ་ཞེ་དྲག་འགྲོ་གི་འདུག་ར། ང་སུ་གཅིག་ག་རྒྱབ་སྐྱོར་མེད། ང་བོད་གཞུང་ལ་ཚགས་པ་སུ་དང་སུ་ནས་ཨ་ནི་ཁ་ཐུག་བཅག་ན་ང་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱ་གི་མེད། ད་དེ་ཚོ་ངས་ཤིག་ཞབས་འདྲེན་ཆེན་པོ་མཐོང་གི་ཡོད། ང་འདྲ་ཟེར་ན་དངོས་གནས་ཞབས་འདྲེན་ཧ་ཅང་གི་ཞབས་འདྲེན་ཆེན་པོ། རྒྱ་ནག་དམར་ཤོག་གཞུང་གི་དེ་མ་ བཙན་བྱོལ་ལུང་པ་ཡོང་ནི་ད་དེ་མོ་གི་ཁ་ཐུག་བཅག་ཐུབ་གི་ཡོད་མ་རེད། ད་ཁྱོད་རང་ཚོ་འདི་གི་ཅིག་འགྲོ་སོང་འདྲ་བཏང་ཆུ་ཚོད་འདྲ་བཏང་ཅིག་བཅག་ཅིག་ཡིན་ལྷག་བསམ་ཡོད་མདོག་མདོག་བྱས་ནས་འདི་བོད་གཞུང་དུ་འཇོག་ཁ་ཐུག་བཅག་བསྡད་ན་ཚོགས་པ་སུ་དང་སུ་ཡིན་ན་ང་རྩ་བ་ནས་ནི་དེ་ལ་མིང་ཙམ་མེད། ད་དེ་ང་འདྲ་ཟིག་ང་སངས་རྒྱས་སྐྱབས་འདྲ་ཟིག་མཚོན་ན། ད་ཧ་ཅང་གི་ད་ཞབས་འདྲེན་ཆེན་པོ་དངོས་གནས་དྲང་གནས་གི་ད་ཡིད་མི་ཆེས་ཡ་དེ་འདྲ་རེད་བསམ་གོ་ད་དེ་རེད་ཨང་། དེ་གཅིག་དེ་འདྲ་ཙམ་པ་ལ་མ་ཡོང་བ་ད་ལྟ་གི་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་ཨ་ནི་དཔའ་མོ་ད་ལྟ་གི་ཨ་ནི་མོ་གི་མིང་ལ་ག་རེ་རྣམ་སྐྱིད་ར། མོ་རང་འདྲ་ཟེར་ན་བོད་གཞུང་གི་ད་ལྟ་གི་དངོས་གནས་གི་སྲིད་སྐྱོང་བརྩིས་པའི་དེ་གི་བོད་གཞུང་དང་ཨ་ནི་དེ་གི་བཙན་བྱོལ་གི་ནང་ལོགས་གི་སློབ་གྲྭ་མང་པོ་ལ་སྐད་གཏོང་ཡ། ཨ་ནི་སྐད་ཆ་བཤད་ཡ། བོད་གི་ནང་གི་གནས་སྟངས་དེ་ཚོ་དངོས་ཡོད་གནས་ཚུལ་གི་གནས་སྟངས་དེ་ཚོ་ཤེས་དགོས་ཡ་དང་། ད་ག་ནང་བཞིན་གི་མོ་འདྲ་ཟེར་ན་ཨ་རི་ཁ་ན་ཌ་ཡུ་རོབ་དེ་ཚོ་བཙན་བྱོལ་བོད་གཞུང་གི་ཁྱིམ་ནས་འགྲོ་དགོས་རེད། དེ་ཚོ་དངོས་གནས་གི་ང་ཚོ་གི་བོད་གི་བདེན་པ་དང་བོད་གི་ཕུ་རུ་དངོས་གནས་གི་དེ་ཚོ་ཡིན་ནི་རེད། ད་དེང་སང་བཙན་བྱོལ་ལུང་པ་ལ་དེ་འདྲ་ཡི་ལས་གནས་ཡོད་མ་རེད། དེ་ཡིན་དུས་དེ་ཚོ་གི་ཐོག་ལ་མ་ཡོང་བ་དེ་འདྲ་བྱ་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་གོ་སྐབས་མང་པོ་སྤྲད་དགོས་ཡ་དེ་ཚོ་ཁུ་སིམ་སིམ་བཞག་བྱ་བ་རྩ་བ་ནས་འགྲིག་གི་ཡོད་མ་རེད་བསམ་གི་འདུག་ར། དེ་གནས་སྟངས་གཅིག་དེ་བྱས། ཨ་ནི་གཞན་པ་ག་རེ་ཞུ་གི་རེད། གཞན་པ་ད་འདྲ་འགྲོ་ཡིན་ས་རེད་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་དངོས་གནས་དྲང་གནས་གི་བོད་གི་ནང་མི་དེ་ཚོ་འདི་འདྲ་གི་ལས་འགུལ་ཧ་ཅང་གི་སྤེལ་གི་འདུག་ད་ག་ནང་བཞིན་གི་ཁྱོད་རང་ཚོ་གི་ངས་སྔོན་མ་ཤེས་པ་ནང་བཞིན་རེད། ད་ལོ་ཡིན་ན་རེད། 2021ནས་འགོ་བཙུགས་ནས་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་བོད་པ་འདི་ཚོ་དངོས་གནས་མདོ་དབུས་ཁམས་གསུམ་གི་སྤུ་གུ་ཆུང་ཆུང་འདི་ཚོ་དངོས་གནས་རྩ་མེད་རེ་གཏོང་ཡ་དེ་འདྲ་གི་ཆེད་དུ་ད་ལྟ་ད་ལོ་འདྲ་ཟེར་ན་ང་ཚོ་གི་ཨ་མདོ་མཚོ་སྔོན་གི་བླ་བྲང་གི་མ་རེད། མགོ་ལོག་རྭ་རྒྱ་སློབ་གྲྭ་དེ་འདྲ་སྐད་གྲགས་ཆེན་པོ་ཅིག་རྒྱ་ནག་གི་སྒོ་བརྒྱབ་པ་རེད། དེ་བརྒྱབ་ཡ་གི་དེ་དེ་ནང་གི་སློབ་མ་དེ་ཚོ་དཔེ་དེ་བོད་ཡིག་དེ་ཚོ་ལ་ཤེས་གི་ཆེད་ལས་ཆེན་པོ་ཡིན་དུས་མ་ཡོང་བ་དེ་ཚོ་ཕན་ཐོགས་ཆེན་པོ་ཡིན་དུས་དེ་ཚོ་རྒྱ་ནག་གཞུང་གི་སྒོ་བརྒྱབ་པ་རེད། ད་ག་ནང་བཞིན་གི་ད་ལྟ་ཡིན་ན་ད་ལོ་སྤྱི་ཟླ་2024གི་སྤྱི་ཟླ་དབྱར་ཁ་གི་གུང་སེང་གི་སྤྱི་ཟླ་6པ་གི་དེ་པ་ལགས་སུ་ནས་ཨ་ནི་ད་ལྟ་གི་ང་ཚོ་གི་ཨ་མདོ་རྔ་བ་ཀིརྟི་དགོན་པ་དང་ཨ་མདོ་མཛོད་དགེ་གི་སྟག་ཚང་ལྷ་མོ་དང་མཛོད་དགེ་གི་ནང་དགོན་པ་ཀིརྟི་དགོན་པ་གཉིས་ཡོད། དེའི་ནང་ལོགས་ལ་ཧར་ཚ་ལ་ཆུང་བདུན་པའི་དགོན་པ་ཀིརྟི་དགོན་པ་གསུམ་གི་ནང་ལོགས་ནས་ཨ་ནི་སྐུ་ཞབས་བཟོ་དགོས་ར་གྲྭ་བ་ཆུང་ཆུང་ལོ་6ནས་ལོ་18བར་ལོགས་ལ་གྲྭ་བ་1700ལྷག་ཨ་ནི་རྒྱ་ནག་གི་བཙན་པོ་གི་ཐོག་ནས། ཨ་ནི་དཔེ་ད་ཕ་མ་དེ་ཚོ་ད་དགོན་པ་ལ་བཙན་དབང་གི་ཐོག་ནས་དཔེ་ད་ཕོར་སི་ཅིག་ཆགས་ན་ཨ་ནི་རྒྱ་ནག་གི་ད་མཛོད་དགེ་སློབ་གྲྭ་རྔ་བ་གི་སློབ་གྲྭ་ནང་བཏང་ནས་དེ་སློབ་གྲྭ་ནང་བཏང་ཚུལ་གི་རྒྱ་ཡིག་བསླབ་ཡ། རྒྱ་སྐད་བསླབ་ཡ། ཨ་ནི་ཁོ་དངོས་གནས་གི་ད་ང་ཚོ་གི་དགོན་པ་འདྲ་བོ་ཡིན་ན་ཀིརྟི་དགོན་པ་འདྲ་བོ་ཡིན་ན་ཤིག་རྒྱ་མི་སྐྲག་གི་བ་རེད། རྒྱ་ནག་གཞུང་དཔེ་ཁོང་ཚོས་དཔེ་བསམ་བློ་གཏོང་གི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་དགོན་པ་འདི་ཚོ་ན་མང་པོ་ཅིག་དཔེ་དེ་ཀིརྟི་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དང་དམིགས་བསལ་གྱི་ང་ཚོའི་ཀིརྟི་རིན་པོ་ཆེ་གི་བཀའ་སློབ་དང་དེ་འདྲ་གི་མི་རིགས་ཀྱི་ལ་རྒྱ་དང་དེ་འདྲ་གི་ཐོག་ནས་དཔེ་དེ་ཁོང་ཚོ་ལ་ཚོར་བ་ཆེན་པོ་ཡོད་པའི་ཐོག་ནས་འདི་འདྲ་ཅིག་ད་མ་ཡོང་བ། གྲྭ་བ་ཆུང་ཆུང་འདི་ཚོ་ད་ལོ་8་9ནས་6་7ནས་གྲྭ་བ་བཟོས་ཤག་ར་དགོན་པ་ལ། དེ་ཚོ་དངོས་གནས་རྗེས་མ་ཆེན་པོ་ཆགས་ན་ཁོང་ཚོ་བོད་ཀྱི་སྐད་དང་ཡི་གེ་བོད་མི་རིགས་ཀྱི་ལ་རྒྱ། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་དང་ཀིརྟི་རིན་པོ་ཆེ་དེ་གི་ད་བོད་ཀྱི་བླ་མ་མི་རིགས་ཀྱི་ལ་རྒྱ་གི་ཐོག་ནས་ཤུགས་ཆེན་པོ་འགྲོ་གི་བསམ་ན་ཁོང་ཚོ་གི་ད་དེ་ཚོ་ཆུང་ཆུང་ཡིན་དུས་ནས་ད་རྒྱ་གི་སློབ་གྲྭ་ཡོད་ར་ང་ཚོ་མཛོད་དགེ་གི་ད་རྒྱ་གི་སློབ་གྲྭ་དེ་འདྲ་བཏང་ཆགས་ན་ནི་མ་ཡོང་བ་བོད་སྐད་མི་ཤེས་རྒྱུ་མི་རིགས་ཀྱི་ལ་རྒྱ་མེད་རྒྱུ་མི་དེ་འདྲ་ཆགས་ཡ་གི་ད་ང་ཚོ་མ་ཡོང་བ་གི་སེམས་རྩ་དེ་ཚོ་དེ་འདྲ་བཟོ་དགོས་རེད། དེ་རྒྱུ་དེ་དེ་ཚོའི་ཐོག་ལ་ལས་འགུལ་སྤེལ་དགོས་ཡ་ད་བོད་གཞུང་གི་ཐོག་ནས་ཡིན་ན་རེད། གཞུང་འབྲེལ་མ་ཡིན་ཚོགས་པ་ཡིན་ན་ཧ་ཅང་གི་དེ་ཚོ་གལ་ཆེན་པོ་རེད་བསམ་གི་ཡོད། ཨ་ནི་ད་ག་རང་ཡིན། ད་དེ་མི་སྲིད་མ་དམིགས་བསལ་སྐད་ཆ་བཤད་ཡ་གི་མི་འདུག་ར། ཨ་ནི་ང་ད་འདི་འདི་དགོངས་པ་བཞེས་པ་ནང་བཞིན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་འཚེ་མེད་ཞི་ནོར་གི་ཨོ་སི་ཁྲུ་ལི་ཡ་གི་བོད་ཀྱི་ཆབ་སྲིད་བཙོན་པ་བོ་ཟེར་ན་རེད། མི་འདི་འདྲ་གི་དངོས་གནས་གི་ད་ཕྱི་རྒྱལ་ལ་ཡོང་ཚེ་ད་བོད་ཀྱི་ཆབ་སྲིད་བཙོན་པ་བོ་དེ་ཚོ་རྒྱ་ནག་གི་ཅ་ལག་འདྲ་བོ་ཆགས་འཇུག་གི་རེད། ད་འདི་འདྲ་རེད། རྒྱ་གར་ལུང་པ་ནས་བསྡད་ཀྱིན་བོད་ཀྱི་རྒྱལ་བ་རིན་པོ་ཆེ་དེ་བོད་གཞུང་ལ་ཁ་ཐུག་བཅག་ཐུབ་ཀྱི་མ་རེད། ག་རེ་ཟེར་ན་རྒྱ་གར་ལུང་པ་ལ་བསྡད་དུས་དེ་རྒྱ་གར་ལ་ལྷག་འཇུག་བསམ་སྐྲག་གི་རེད། དཔེ་སྤྱང་པོ་རེད། དེང་སང་གི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཁ་ཐུག་བཅག་ན་དེ་ནང་འཁྲུག་རྒྱག་ན་གི་བཙན་བྱོལ་ལུང་པ་ནང་ན་མང་ཆེ་ལྟ་དེ་ཨ་རི་དང་ཁ་ན་ཌ་དང་ཡུ་རོབ་དེ་འདྲ་ཡོད་རེད། ཨང་། དེའི་ནང་ནས་ད་ལྟ་རྡོ་ཁ་ཤས་ལས་འགུལ་སྤེལ་ན་གདོང་པ་གཅིག་ག་མི་ཐང་རྒྱུ་དེ་འདྲ་ཡོད་རེད། ད་བཙན་བྱོལ་ནང་གི་སྐད་ཡིག་འདྲ་བོ་དང་ཆོལ་ཁ་ཆོས་ལུགས་སྐད་ཆ་བཤད་ན་དེ་ནང་གདོང་པ་གསར་པ་དེ་འདྲ་བཏང་ན་ཨ་མདོ་དེ་འདྲ་ཁ་ཤས་འདུག་བོད་ནས་ལས་རྒྱུ་དེ་འདྲ་འདུག་ཡུ་རོབ་ཁག་དང་ཅིག་ཨོ་སི་ཁྲུ་ལི་ཡ་དང་ད་དེ་ཚོ་ན་འདུག་ལས་འགུལ་སྤེལ་ས་དེ་འདྲ་མཐོང་རྒྱུ་ཡོད་མ་རེད། ད་ཅིག་ཆོལ་ཁ་ཆོས་ལུགས་འདྲ་བོ་དང་ཅིག་ལ་རྒྱ་མེད་ན་ལ་རྒྱ་ཡོད་མདོག་མདོག་འདྲ་བོ་བྱས་ན་ཅིག་སྤྱི་མཚམས་དྲ་རྒྱ་དང་གཡང་ཁ་རྒྱག་གི་འདུག་དཔེ་ཐེབས་ཆག་ར། དྲང་པོ་བཤད་ན་འདི་ཚོ་དངོས་གནས་གི་འདི་འདྲ་ཡོད་ན་དེ་ལས་འགུལ་སྤེལ་དགོས་ར། རྒྱལ་བ་རིན་པོ་ལ་གདན་འདྲེན་བྱེད་ཡ་དེ་དངོས་གནས་གི་མི་རིགས་ཀྱི་ལ་རྒྱ་འཛིན་ན་དེ་ར། ང་ཡིན་ན་མདང་དགོང་དག་ཝི་ཆེ་ཊི་ཀན་ཊོན་གི་ནང་ལ་ངས་སྐད་ཆ་བཤད་ཡིན་ཨ་མ་དེ་ཚོ་ལ། རྒྱལ་བ་རིན་པོ་ཆེ་ལ་འདི་དུས་འདི་འདྲ་འཚེ་མེད་བྱེད་གི་འདུག་ཨ། འོ་འདི་འདྲ་བྱས་ནས་ངས་ཕར་ཕྱོགས་ཤི་སྐོར་ཐག་སྤེལ་གི་ཡོད་རེད། ང་ཚོ་འདྲ་ཟེར་ན་ཤི་ཁ་ཡོད་ལག་ཡོད་ཐག་སྤེལ་གི་ཡོད་རེད། ཅིག་ཤི་ས་ནང་ས་བྱེད་གི་ཡོད་རེད་མ། ང་ཚོ་གི་ཅིག་བི་ཡ་འགྲོ་དེ་འདྲ་རྩ་བ་ནས་ཡོད་མ་རེད། ད་མི་རིགས་ཀྱི་ཆེད་དུ་དཔེ་ད་ཅིག་ནང་མི་ཡིན་ན་ལུས་སྟོང་ཅིག་འགྲོ་གི་ཡོད་རེད། ང་འདྲ་ཟེར་ན་ལུས་སྟོང་ཅིག་འགྲོ་གི་ཡོད། སོ་སོ་གི་པཱ་ལགས་མ་ལགས་ད་ལྟ་བོད་ལ་ཡོད་དེ་ལུས་སྟོང་ཅིག་འགྲོ་དེ་ཡོད། དཔེ་དེ་རང་བློས་བཏང་ནས་རང་ཤི་ས་ནང་ས་ཐོག་ནས་ལུས་སྟོང་ཅིག་འགྲོ་གི་ཡོད་མ་གཏོགས་དེ་ཅིག་སྦས་དགོས་ཡ་དེ་འདྲ་རྩ་བ་ནས་ནི་མེད། ཁ་ཤས་བཙན་བྱོལ་ནང་པ་དེ་འདྲ་ཡོད་རེད། སྤུན་ཀྱག་བཙོན་ཁང་ན་ཕ་མ་གཅིག་སྤུན་ཀྱག་བཙོན་ཁང་ན་ཡོད་ཀྱི་དེ་ལ་དཔེ་དེ་རྒྱ་མི་གཞུང་ཚབ་ཁང་འགྲོ་མ་ཐུབ་ན་སོ་སོ་གི་སྤུན་ཀྱག་དེ་ཚོ་བཙོན་ཁང་ན་བཅུག་བཞག་ཡོད་རེད། སྐད་སྐུ་ཅིག་ཕྱི་རྒྱལ་རང་དབང་ལུང་པ་ལ་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། དྲང་མོ་བཤད་ན་རྒྱ་ལྕགས་ན་དཔེ་དེ་རང་དངོས་གནས་ལ་ཡིན་ད་དཔེ་ཐེབས་ཆག་ར་ཤམ་འདྲེ་ར་དཔེ་དངོས་གནས་དྲང་གནས་སྐད་ཆ་དྲང་མོ་བཤད་ན་དེ་ཚོ་ཐབས་སྐྱོ་བོ་ང་མཐོང་གི་ཡོད་རེད། ད་རྒྱ་གུང་ཁྲན་ཏང་དུས་ནམ་ཡང་སྐྲག་རྒྱུ་ཡོད་མ་རེད། ད་ནང་མི་བཙོན་ཁང་ན་འཛིན་ཚར་བ་ཡིན་ན། རྒྱལ་ཁབ་དང་མི་རིགས་ཤིག་ལུས་སྟོང་རྒྱག་དགོས་རེད་མ་གཏོགས་གཞན་པ་རྩ་བ་ནས་འདྲ་རྒྱག་རྒྱུ་ཡོད་མ་རེད། ཨ་ནི་ད་ག་རང་ཡིན། ཚང་མ་ལ་ཚེ་རིང་།